405། ཐོག་མར་404། 404། ཞེས་པའི་སྐབས་རེད། དེ་བྱེད་དུས་ད་དོན་དམ་བདེན་པ་བརྗོད་བྱ་གཙོ་བོ་བསྟན་པའི་གི་རབ་བྱེད་བརྒྱད་ཀྱི་ནང་ནས། དེ་ནས་རབ་བྱེད་ད་དང་པོ་དེ་དགུ་པ། ད་འདིའི་ནང་དུ། དོན་དམ་བདེན་པ་བརྗོད་བྱ་སྟོན་ཟེར་དུས། དབུ་མའི་གི་རིགས་པས་ཀྱིས་དཔྱད་ནས། དབུ་མའི་རིགས་པས་དཔྱད་པ་བཏང་བའི་གི་ངོ་ལ། ཆོས་གང་ཞིག་རྙེད་རྒྱུ་ཡོད་པ་ཅིག་ཡིན་ན། ད་དེ་བདེན་གྲུབ་ཟེར་རྒྱུ་དེ་རེད། བདེན་པར་གྲུབ་པ་རེད་བ། དབུ་མའི་རིགས་པས་ཀྱིས་བརྟགས་ཤིང་དཔྱད་ནས། དབུ་མའི་རིགས་པས་གྲུབ་པ་དང་རིགས་པའི་ངོ་ལ་རྙེད་པ་ཟེར་གྱི་གཉིས་ཁ་ཁ་རེད་ཟེར་བ། དབུ་མའི་རིགས་པས་གྲུབ་ཟེར་དུས་དོན་དམ་བདེན་པ་དེ་རིགས་པས་གྲུབ་ཀྱི་ཡོད་རེད་ཟེར། ཚད་མས་གྲུབ་པ། དོན་དམ་བདེན་པ་རིགས་པས་གྲུབ་ཟེར་ན་རིགས་པས་ཀྱིས་བརྟག་དཔྱད་བྱེད་དུས་དོན་དམ་བདེན་པ་ཡིན་པ་ཅིག་རྙེད་ཐུབ་ཀྱི་རེད། ངེས་ཤེས་སྐྱེ་ཐུབ་ཀྱི་རེད། དོན་དམ་བདེན་པ་ཟེར་གྱི་རེད་བ། གང་ཡང་མ་གྲུབ་པ་སྟོང་པ་ཉིད་སྤྲོས་བྲལ་ཡིན་པ་ཅིག་གཏན་ལ་ཕབ་ཐུབ་ཀྱི་ཡོད། གང་ལྟར་དབུ་མ་རིགས་པས། དེ་རིགས་པས་གྲུབ་ཀྱི་རེད། ཡིན་ན། དོན་དམ་བདེན་པའི་རིགས་ག་ཟེར་གི་རེད་ཟེར་ན། རིགས་པས་དཔྱད་ནས་རྙེད་རྒྱུ་ཡོད་རེད་པས་ཟེར་ན་རྙེད་རྒྱུ་ཡོད་མ་རེད། རིགས་པས་དཔྱད་ནས་རྙེད་རྒྱུ་ཡོད་པ་ཅིག་ཡིན་ན་གྲུབ་པ་ཟེར་གི་འདུག་ཡོད་པ་ཅིག་ཡིན་ན། ཨ་ནི་དེ་བདེན་གྲུབ་རེད། རིགས་པས་དཔྱད་པའི་ངོ་ལ་ད་འདི་འདྲ་ཅིག་འདུག་ཟེར་ནས་དེ་བདེན་གྲུབ་རེད་ཟེར། ད་དབུ་མ་པའི་གི་དམ་བཅའ་འདྲ་དེ་རེད། དེ་བྱེད་དུས་དངོས་པོར་སྨྲ་བ་ཟེར་དུས། ནང་དེ་ད་སེམས་ཙམ་པ་གི་མན་ཆད། སེམས་ཙམ་པ། མདོ་སྡེ་པ། བྱེ་བྲག་སྨྲ་བ་ཟེར། ནང་དེ་གི་གྲུབ་མཐའ་གསུམ་ཡོད་རེད་བ། ཨ་ནི་དེའི་སྟེང་དུ་མུ་སྟེགས་པའི་གི་ད་གྲུབ་མཐའ་ཚང་མ། དེ་ཚོ་ཚང་མ་གི་དོན་དམ་བདེན་པ་ཟེར་རྒྱུ་དེ་དོན་གྱི་གནས་ལུགས་ངོ་མ་ཡིན་ཚུལ་དེ་རེད་བ། ད་དོན་དམ་བདེན་པ་ཟེར་ན་གང་ལྟར་དོན་གྱི་དོན་དག་ཆོས་རྣམས་ཀྱི་གནས་ལུགས་ངོ་མ་མཐར་ཐུག་པ་དེ། གནས་ལུགས་ངོ་མ་མཐར་ཐུག་པ་དེ་རྙེད་རྒྱུ་ཡོད་པ་ཅིག་རེད། རྙེད་རྒྱུ་ཡོད་པ། རིགས་པས་དཔྱད་ན་རྙེད་རྒྱུ་ཡོད་པ་ཅིག་རིགས་པས་དཔྱད་ན་རྙེད་རྒྱུ་ཡོད་པ་ཅིག་དགོས་ཀྱི་རེད་མ་གཏོགས། རིགས་པས་དཔྱད་ནས་གང་ཡང་ཅི་ཡང་མེད་པ་རེད་ན། དེ་ནས་དཔེར་ན་ཆད་མཐར་ལྷུང་འགྲོ་རེད་ཟེར། ད་ལྟ་དངོས་པོར་སྨྲ་བ་དེ་ཚོ་གི་དབུ་མ་པ་ལ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་གི་འདུག་ངོ་བོ་ཉིད་མེད་པར་སྨྲ་བ་ཟེར། དབུ་མ་པ་ཟེར་ན་མིང་བཏགས་མཁན་རེད། ང་ཚོ་དབུ་མ་གི་དབུ་མའི་པའི་གི་གྲུབ་མཐའ་གི་ཕར་མིང་བཏགས་མཁན་མ་གཏོགས། དངོས་པོར་སྨྲ་བ་ཟེར། དངོས་པོར་སྨྲ་བ་དེ་ཚོ་དབུ་མ་པ་ལ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་གི་ཡོད་རེད་ཟེར། དེ་བྱེད་དུས་གཅིག་ཡོད་པ་ཅིག་ཁས་ལེན་གྱི་ཡོད་རེད། རིགས་པས་དཔྱད་པའི་ངོ་ལ་རྙེད་རྒྱུ་ཡོད་པ་ཅིག་ཐ་སྙད་ཀྱི་གནས་ཚུལ་མ་རེད། ད་དོན་དམ་གྱི་གནས་ཚུལ། དོན་དམ་པའི་རིགས་པས་ཀྱི་གཅིག་མཐར་ཐུག་པའི་གི་རིགས་པ་གི་མཐར་ཐུག་པའི་གི་སྒོ་ནས་རྙེད་རྒྱུ་ཡོད། དོན་གྱི་གནས་ཚུལ་འདྲ་བོ་དེ་ག་རེ་ཟེར་ན། རིགས་པས་དཔྱད་ནས་ཕར་དཔྱད་རྒྱུ་མེད་ས་པོ་གི་ཕར་དཔྱད་རེད་བ། དཔྱད་དུས་རྙེད་རྒྱུ་ཡོད་པ་ཅིག་དགོས་ཀྱི་རེད་ཟེར། ད་རྙེད་རྒྱུ་ཡོད་པ་དེ་ཡང་ཡོད་ལུགས་ཡོད་སྟངས་མ་འདྲ་བ་རེད་ད། དཔེར་ན་ང་ཚོ་རགས་པ་ཕུང་ཁམས་སྐྱེ་མཆེད་འདི་ཚོ་རྙེད་རྒྱུ་ཡོད་ཟེར་གི་ཡོད་ཟེར་ན། དངོས་པོ་སྨྲ་བའི་གི་འདི་ཚོ་གི་ལབ་ན་ཡང་། དཔེར་ན་ད་ལྟ་རྡུལ་ཕྲན། བུམ་པ། བུམ་པ་དེ་བྱེ་བྲག་སྨྲ་བའི་གི་གསུངས་ན་ཡང་བདེན་པ་མ་གྲུབ་པ་རེད་ཟེར་གི་རེད། བུམ་པ་ག་རེ་ཟེར་ན། བུམ་པ་ཟེར་རོ། རྡུལ་ཕྲན་མང་པོ་གོང་བུ་ཚོགས་པ་ཅིག་ལ་བུམ་པ་ཟེར་མིང་བཏགས་རེད་མ་གཏོགས། ཁོ་རྫ་མ་བུམ་པ་བཅག་ཚར་ན་བུམ་པའི་བློ་འཇུག་མ་རེད་བ། ཕར་ཆག་སོང་ན་བུམ་པ་ཟེར་རྒྱུ་དེ་ཡོད་མ་རེད་བ། དེ་འདྲའི་བཅག་ཕར་དཔེར་ན་བུམ་པ་ཟེར་རྒྱུ་དེ་ཐོ་བས་ཀྱིས་བཅག་རྒྱུ་ཡོད་མ་རེད་བ། དེ་ག་ནང་བཞིན་གྱི་ཆུ་ཡིན་ན་སོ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 ་ཕར་ཆུང་ཆུང་ཆུང་བཏང་ནས་ཕར་མེད་རྒྱུ་མེད་ལེ་རེད་བརྗོད་པ་ལྟ་བུ་དེ་འདྲའི་དེ་ལ་ཀུན་རྫོབ་བདེན་པ་ཟེར་གི། དོན་དམ་བདེན་པ་ཟེར་གི་ཡོད་མ་རེད། ཡིན་ན་ཡང་དོན་དམ་བདེན་པ་ཟེར་རྒྱུ་དེ་རྩ་ནས་མེད་པ་ཅིག་མ་རེད། དོན་གྱི་གནས་ཚུལ་ངོ་མ་འདྲ་བོ་རེད། དཔེར་ན་གཟུགས་ཡིན་ན་ཡང་གཟུགས་ཀྱི་སྟོང་ཉིད་རྡུལ་ཕྲན། རྡུལ་ཕྲན་ཆ་མེད། གཟུང་བ་རྡུལ་ཕྲན་ཆ་མེད་ཟེར་རྒྱུ་དེ་ཡོད་པ། དེ་ཡང་དོན་དེ་ཁོ་རིགས་པས་དཔྱད་པའི་ངང་ལ་རྡུལ་ཕྲན་ཆ་མེད་དོན་དུ་ཡོད་པ། མདོ་སྡེ་པ་ཡིན་ན་ཤེས་པ་སྐད་ཅིག་ཆ་མེད་ཟེར། དེའི་སྟེང་དུ་ཤེས་པ་སྐད་ཅིག་ཆ་མེད། མདོ་སྡེ་པ་ཡིན་ན། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀ་རེད། རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ཟེར། དེ་ནས་དེ་སེམས་ཙམ་པ་ཡིན་ན་རྡུལ་ཕྲན་ཆ་མེད་ཁས་ལེན་གྱི་མ་རེད་དེ། ཤེས་པ་ཡང་བདེན་གྲུབ་ཡོད་པ་ཁས་ལེན་གྱི་རེད། དེ་འདི་རང་ནང་བཞིན་མུ་སྟེགས་པ་དེ་ཚོ་གིས་གསུངས་ན་ད་རྡུལ་ཕྲན་དོན་དུ་ཡོད་པ། བདག་ཟེར་རྒྱུ་དེ་ཡང་ཁོ་དོན་དུ་གནས་ཚུལ་ལ་ཡོད་པ། ནམ་མཁའ་དོན་སྣང་ཡོད་པ། དུས་ཟེར་རྒྱུ་དེ་བདེན་པར་གྲུབ་པ་ཡོད་པ། དེ་ཡིན་དུས་ཕྱི་ནང་གི་རགས་པ་འདི་ཚོ་དང་མུ་སྟེགས་པ་གི་ཡང་ བདེན་པར་གྲུབ་པ་ཡོད་ཟེར་གྱི་ཡོད་མ་རེད་དེ། རགས་པ་འདི་ཚོ་རྩོམ་གཞི་གི་རྒྱུ་ཞིག་ཕ་གི་ཡོད་དགོས་པ། རྩོམ་གཞི་རྒྱུ་ཞིག་ཡོད་དགོས་དུས་དཔེར་ན་མིང་ཚིག་གྲངས་ཅན་པ་ཡིན་ན་དེ་ནི་གཙོ་བོ་ཟེར་གྱི་དེ་གི་ཀློང་ནས་རྣམ་འགྱུར་ཉམས་གསུམ་ཚང་མ་སྤྲོད་འོང་གི་ཡོད་པ། ཁ་ཤས་ཀྱིས་དུས་རྒྱུ་རེད་ཟེར་དུས་དུས་དེ་སོགས་ཀྱི་རྒྱུ་བྱས་ནས་དབྱེ་དགོས་ཀྱི། དེ་དངོས་པོ་འདི་དག་ཐམས་ཅད་གཅིག་པོ་དུས་བཞི་གི་ནང་ལ་དངོས་པོ་ཐམས་ཅད་སྐྱེ་གི་ཡོད་རེད། ཡོང་གི་ཡོད་རེད། འགྱུར་ལྡོག་དེ་འགྲོ་གི་ཡོད་རེད་བ། དེ་འགྱུར་ལྡོག་བཏང་མཁན་དེ་དུས་ཟེར་རྒྱུ་དེ་ཡིན་པ། དུས་ཟེར་རྒྱུ་དེ་ང་ཚོའི་མིག་གིས་མཐོང་ཐུབ་ཡ་ཞིག་མ་ཡིན་པ། ཡིན་ན་ཡང་རྒྱུ་ཡིན་པ་ཅིག་དོན་དུ་ཕ་གི་ཡོད་ངོས་ནས་ཡོད་པ་ཅིག་འོ་དེ་འདྲའི་གི་ད་གྲུབ་མཐའ་སོ་སོ་གི་རིགས་པའི་གི་དཔྱད་མཚམས་གཏུག་འོང་དུས་མ་འདྲ་བ་མ་འདྲ་བ་བཤད་གི་ཡོད་རེད། ད་འདི་འདྲ་བྱེད་དུས་གྲུབ་མཐའ་ཚང་མ་གི་འདོད་ཚུལ་དེ་ཡག་པོ་ཤེས་དགོས་ན་དཔེ་དཀའ་ལས་ཁག་པོ། མུ་སྟེགས་པའི་གྲུབ་མཐའ་དེ་ཚོ་རེད་བ། མུ་སྟེགས་པའི་གྲུབ་མཐའ་དེ་ཚོ་དངོས་གནས་གྲུབ་མཐའ་ཁོ་རང་ཚོ་ནང་ཕར་འཛུལ་ནས་དཔེར་ན་ཧིན་དི་འདྲ་བོ་ཡིན་ན་དེ་རིང་ཧིན་དི་གི་ལྟ་གྲུབ་དེ་ཚོ་ཤེས་དགོས་ན་ད་ཁོ་རང་ཚོ་གི་དཔེ་སློབ་དཔོན་ལ་བསྟེན་ནས་དཔེ་ཆ་བལྟས་ནས་ཕར་མཐར་ཐུག་པར་འགྲོ་དགོས་ཀྱི་རེད་བ། དེ་འདྲ་འགྲོ་དགོས་ན་ད་དབུ་མ་གི་ནང་བཞིན་གྱི་ཁོང་ཚོ་གཞུང་རྒྱས་པ་དེ་འདྲ་ལྟ་ཡ་ཡོད་རེད། ཡིན་ན་ཡང་། ད་འདི་སོགས་ཀྱི་ནང་དུ་གནད་འགག་འདྲ་བོ་བསྡུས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 ་ཚུར་ལེན་ནས་མུ་སྟེགས་པའི་གི་གྲུབ་མཐའ་འདི་སོགས་ཀྱི་གཙོ་བོ་གཙོ་བོ་འདྲ་བོ་རྡོག་རྡོག་དེ་ཚོ་ཚུར་ལེན་ནས་དེ་ནས་ཚུར་སྔ་རྒོལ་ལ་བཀོད་ནས་ཕར་དེ་ལ་དབུ་མ་པའི་དགག་པ་བརྒྱབ་ནས་འོ་དེ་འདྲ་བཤད་བཞག་པ་ཅིག་རེད། དེ་བྱེད་དུས་ད་འདི་ལ་ར་ཆེན་འདི་ཡི་ནང་དུ་དོན་ཚན་ལྔ་ཡིན་ན་ཅིག་འདུག་བ། དེའི་ནང་ནས་ད་དེ་རིང་ང་ཚོ་རྡུལ་ཕྲན་དགག་པའི་སྐབས་སུ་རེད། རྡུལ་ཕྲན་དགག་པ་དེ་ཁ་སང་སྔ་མ་འགའ་ཞིག་གསུངས་ནས་ཡིན་པ། རྡུལ་ཕྲན་རྟག་པ་འདོད་མཁན་དེ་མུ་སྟེགས་བྱེ་བྲག་པ་ཟེར་གྱི་དེ། རྡུལ་ཕྲན་མི་རྟག་པ་འདོད་མཁན་དེ་ནང་བསྟན་བྱེ་བྲག་སྨྲ་བ། ད་རྟག་མི་རྟག་གི་ཁྱད་པར་ཅིག་རེད་མ་གཏོགས་རྡུལ་ཕྲན་བདེན་གྲུབ་ཡིན་པར་འདོད་པ་དེ་གཅིག་པ་རེད། གཉིས་ཀ་གི་རྩོམ་གཞི་རྡུལ་ཕྲན་ཟེར་གྱི་དེ་ཡོད་ངོས་ནས་ཡོད་པ་དེ་འདོད་པ་གཅིག་པ་རེད། འོ་དེ་ཚོ་དགག་པའི་སྐབས་སུ་ཟེར། ད་འདི་ཁ་སང་རྡུལ་ཕྲན་དགག་པ་དེ་ཚུར་རྩོམ་པའི་སྐབས་སུ་རེད་བ། གོང་བུ་རགས་པ་རྩོམ་པའི་སྐབས་སུ་ལ་རྡུལ་ཕྲན་ཆ་མེད་ཀྱི་དོན་དུ་བདེན་པར་གྲུབ་པ་གཅིག་གི་གོང་བུ་རགས་པ་ཚུར་རྩོམ་གྱི་ཡོད་ཟེར་ན་སྐྱོན་དེ་འདྲ་ཅིག་འབྱུང་གི་རེད། ད་དེ་གནོད་བྱེད་གཏོང་གི་ཡོད་རེད་ད། གོང་བུ་རགས་པ་རྩོམ་པའི་སྐབས་སུ་རྩོམ་གཞི་རྡུལ་ཕྲན་ཆ་མེད་དེ་དང་པོའི་གོང་བུ་རགས་པ་མ་རྩོམ་ནས་སོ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 ་ཅིག་གནས་བསྡད་ཡོད་པ། ད་དེ་ཚོ་རྡོག་རྡོག་ཆགས་པའི་སྐབས་སུ་ཨ་ནི་རྡུལ་ཕྲན་ཆ་མེད་དོན་ལ་ཡོད་པ་བདེན་པར་གྲུབ་པ་གཅིག་གི་ག་འདྲ་སེ་ཡར་རྩོམ་གྱི་ཡོད་རེད་ཟེར་ན། ཨ་ནི་ཁོ་ཚོ་གི་བཤད་པ་དེ་ལ་དགག་པ་རྒྱག་གི་ཡོད་རེད། དེ་ལ་རིགས་པའི་གནོད་བྱེད་ཕོག་གི་ཡོད་རེད། དེ་བྱས། ད་བདེན་པ་མ་གྲུབ་པ་འདོད་མཁན་དབུ་མ་པ་གི་ལུགས་ཡིན་ན་འོ་ན་རྡུལ་ཕྲན་འདི་ཡར་ག་འདྲ་རྩོམ་གྱི་ཡོད་རེད་ཟེར་ན་རྡུལ་ཕྲན་དེ་ཁོ་རིགས་པས་དཔྱད་པའི་ངོ་ལ་རྙེད་རྒྱུ་ཡོད་མ་རེད་བ། མ་བརྟགས་མ་དཔྱད་པའི་ངོ་ལ་ཁོ་རང་དེ་ནི་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཟེར་གྱི་ལ་བརྟེན་ནས་ཚོགས་འོང་རེད་ཟེར་གི་རེད། མ་བརྟགས་མ་དཔྱད་པའི་ངོ་ལ་ཡོད་པ་དེ་བློ་གི་སྣང་ཚུལ་ཙམ་ཅིག་རེད་བ། དོན་གྱི་གནས་ཚུལ་དེ་མ་རེད་བ། བློ་གི་སྣང་ཚུལ་ཙམ་ཅིག་དེ་ཡང་ལས་དང་ཉོན་མོངས་པའི་དབང་གིས་སོ་སོ་སོ་ཐུན་མོང་བའི་ལས་དང་ཐུན་མོང་མ་ཡིན་པའི་ལས་ཀྱི་དབང་གིས་ད་ཅིག་སྣང་བ་ཙམ་དེ་རེད་མ་གཏོགས་པའི་གི་ཡོད་ངོས་ནས་ཡོད་མ་རེད། གང་ཡང་མ་གྲུབ་པ་ཡིན་ན་ཡང་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཅིག་ཚོགས་སོང་ན་ཨ་ནི་ཅིག་འོང་རྒྱུ་ཡོད་པ། དཔེར་ན་སྒྱུ་མ་མཁན་གྱི་རྟ་དང་གླང་པོ་ཆེ་དེ་ཚོ་སྤྲུལ་པ་ནང་བཞིན། རེད་བ། ནམ་མཁའ་སྟོང་པ་ལས་སྤྲིན་པ་དེ་ཚོ་གློ་བུར་དུ་འཁོར་ཡོང་གི་འདུག་བ། དེ་ཚོ་ཡོང་བ་ནང་བཞིན་གྱི་ཡོང་རྒྱུ་རེད་ཟེར། ད་དབུ་མ་པ་གི་འདོད་ཚུལ་དེ་རེད། ད་མ་བརྟགས་མ་དཔྱད་པའི་ངོ་ལ་ཡོང་རྒྱུ་ཡོད་པ་རེད། གང་ལ་སྟོང་པ་ཉིད་རུང་བ་དེ་ལ་ཐམས་ཅད་རུང་བ་ཡིན་ཟེར་དུས་ཆོས་ཐམས་ཅད་གནས་ལུགས་གང་དུ་སྟོང་པ་ཉིད་གང་དུ་མ་གྲུབ་པ་ཡིན་ན་ཡང་ཐ་སྙད་ཀུན་རྫོབ་ཀྱི་རྒྱུ་རྐྱེན་གྱི་རྟེན་འབྲེལ་གྱི་ཚོགས་པ་ལ་བརྟེན་ནས་ལས་འབྲས་འཐད་པ་རེད་ཟེར། ད་དབུ་མ་པ་གི་བཤད་སྟངས་དེ་རེད། དེ་བྱེད་དུས་ད་འདི་ཁ་སང་གང་ལྟར་རྡུལ་ཕྲན་རྩོམ་པའི་གནས་སྐབས་ན། རྡུལ་ཕྲན་བདེན་པར་གྲུབ་པ་ཡུལ་བདེན་གྲུབ་ཅིག་ཡོད་པ་ལ་དེ་རྩོམ་པའི་གནས་སྐབས་ན། བདེན་གྲུབ་ཅིག་གི་གོང་བུ་རགས་པ་རྩོམ་གྱི་ཡོད་ན་སྐྱོན་དེ་ཚོ་འབྱུང་གི་ཡོད་རེད། ད་འདི་རིང་དེ་རེད་ད། གང་ལ་ཤར་གྱི་ཕྱོགས་ཡོད་པ་དེ་ལ་ཤར་གྱི་ཆ་ཡང་ཡོད། གང་གི་རྡུལ་ལ་ཕྱོགས་ཡོད་པ་དེ་ལ་རྡུལ་ཕྲན་མིན་པ་རྙེད་ཅེས། འདི་མ་རྩོམ་པའི་གནས་སྐབས་བཤད་གི་ཟེར། ད་རྡུལ་ཕྲན་གོང་བུ་རགས་པ་མ་རྩོམ་པའི་གནས་སྐབས་ཀྱི་ཆ་ཤས་སོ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 ་གནས་བསྡད་ཡོད་རེད་བ། དེ་ལ་ཡང་དཔྱད་པ་གཏང་གི་ཡོད་རེད་ད། རགས་པ་ཚུར་རྩོམ་པའི་གནས་སྐབས་མ་ཡིན་པ་ཁོ། རྡུལ་ཕྲན་སིལ་བུ་སོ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 ་གནས་བསྡད་པའི་གནས་སྐབས་ཀྱི་ཚེ་ན་དེ་ལ་ཡང་ཆ་ཤས་འདུག་མི་འདུག་རེད་བ། ཆ་ཤས་འདུག་མི་འདུག་ཆ་ཤས་ཡོད་ན་ཆ་མེད་མ་རེད་བ། ཨ་ནི་ཆ་མེད་ཡིན་ན་སྐྱོན་འདི་འདྲ་འཇུག་གི་ཡོད་རེད་ཟེར། རགས་པ་མ་རྩོམ་པའི་གནས་སྐབས་ན། དེ་ག་འདྲ་འཇོག་གི་རེད་ཟེར་ན། གང་ལ་ཤར་གྱི་ཕྱོགས་ཡོད་པ་དེ་ལ་ཤར་གྱི་ཆ་ཡང་ཡོད་ཟེར། ད་རྡུལ་ཕྲན་གཅིག་དཔེར་ན་ཁོ་རང་གཅིག་པོ་རྡུལ་ཕྲན་གཅིག་པོ་འདི་ན་ཅོག་ཙེ་འདྲ་གཅིག་ཁོང་གཅིག་ཡོད་པ་ཅིག་རེད་བ། ད་གཅིག་ཡོད་ན་ཡང་ན་བར་སྣང་སྟོང་པ་འདྲ་ཅིག་དེ་གི་རྡུལ་ཕྲན་དེ་ལ་ཤར་གྱི་ཆ་དང་ལྷོ་ནུབ་ཀྱི་ཆ་སོ་སོ་ཡོད་རེད་ཡོད་མ་རེད། ཁོ་རང་གཅིག་པོ་རེད། ད་རྡུལ་ཕྲན་གཅིག་རང་རྩོམ་གཞི་རྡུལ་ཕྲན་ཡན་གར་བ་གཅིག་དེ་ལ། ད་ཤར་ལྷོ་ནུབ་བྱང་ཟེར་ནས་གི་ང་ཚོ་ཕྱོགས་བཞི་ཡོད། མི་ཅིག་འདི་འདྲ་བྱས་ནས་ཡར་ཞོགས་ཀས་ཉི་མ་ཤར་ས་ལ་ཁ་རེ་བལྟས་པ་ཡིན་ན་དེ་ལ་ཤར་ཟེར་དགོས་ཀྱི་ཡོད་རེད་བ། དེ་འདྲའི་གི་ད་རྡུལ་ཕྲན་ཆ་མེད་ཁོ་རང་གཅིག་པོ་བསྡད་བསྡད་པའི་གི་གནས་སྐབས་ཀྱི་ཟེར་ན་རགས་པ་ནང་བཞིན་གྱི་སྐོར་ལ་ཤར་ལྷོ་ནུབ་བྱང་དེ་འདྲའི་ཆ་ཤས་ཡོད་རེད་ཡོད་མ་རེད་ཟེར་དེ་བཤད་དེ། གང་ལ་ཤར་གྱི་ཕྱོགས། ག་ལ་ཤར་གྱི་ཕྱོགས་ཡོད་པ་ཡོད་པ་ཡིན་ན་དེ་ལ་ཤར་གྱི་ཆ་ཡང་ཡོད། ཕྱོགས་ཟེར་གྱི་ཁོ་ལ་ཡོད་ན་རྡུལ་ཕྲན་དེ་ལ་ཤར་གྱི་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་ཡོད་ན་ཁོ་ཤར་གྱི་ཕྱོགས་ཡོད་པ་དེ་ལ་ཤར་གྱི་ཆ་ཅིག་ཡོད་རེད་བ། དཔེར་ན་མི་འདྲ་བོ་ཅིག་ཡིན་ན་ང་ཚོ་ཡར་ཤར་ལ་བལྟས་ན་ཤར་གྱི་ཕྱོགས་ཟེར་གྱི་འདུག་ན་ད་ང་ཚོ་འདི་གི་ཕྱོགས་དེ་ཤར་གྱི་ཆ་རེད་བ། ཤར་ལ་ཡར་ཁ་གཏད་དེ་ཡོད་རེད་བ། རྒྱབ་དེ་ནུབ་ཀྱི་ཆ་རེད་བ། ཨ་ནི་དེ་གཡས་གཡོན་དེ་འདྲ་ཅིག་ཡོད་རེད་བ། རགས་པ་ལ་ད་རྡུལ་ཕྲན་ལ་དེ་འདྲ་ཡོད་རེད་ཡོད་མ་རེད་ཟེར་གྱི་ཡོད་ད། གལ་སྲིད་རྡུལ་ཕྲན་ལ་དེ་འདྲ་ཡོད་ན་ཨ་ནི་རགས་པ་ནང་བཞིན་གྱི་ཤར་གྱི་ཆ་ལྷོ་གི་ཆ་ནུབ་ཀྱི་ཆ་ཟེར་ནས་ཆ་ཤས་སོ་སོ་སོ་རེ་འགྲོ་རེད་ཟེར། དེ་ལ་ཤར་གྱི་ཆ་ཡོད་ན་ཆ་ཡང་ཡོད། གང་གི་རྡུལ་ལ་ཕྱོགས་ཡོད་པ་དེ་རྡུལ་རྡུལ་ཕྲན་མིན་པ་ཉིད། གང་གི་རྡུལ་ལ་ད་ཕྱོགས་ཡོད་ན། ད་ཤར་གྱི་ཕྱོགས་ལྷོ་གི་ཕྱོགས་ནུབ་ཀྱི་ཕྱོགས་ཟེར་ནས་ཕྱོགས་ཞེས་བྱ་བ་དེ་ཡོད་ན་ཨ་ནི་དེ་ཤར་གྱི་ཕྱོགས་དེ་ལ་ཤར་གྱི་ཆ། ལྷོ་གི་ཕྱོགས་དེ་ལ་ལྷོ་གི་ཆ་ཟེར་ནས་ཆ་ཤས་སོ་སོ་སོ་འདུག་བ། དེ་ཡིན་དུས་ད་རྡུལ་ཕྲན་ཆ་མེད་མ་ཡིན་པ་ཉིད་དུ་ཐལ་ཏེ། ཆ་བཞི་དང་བཅས་པ་ཡིན་པའི་ཕྱིར་ཞེས། འོ་དེ་རེད། དེ་རྡུལ་རྡུལ་ཕྲན་མིན་པ་ཉིད་ཞེས། རྡུལ་ཕྲན་ཟེར་དུས་ཤིན་ཏུ་ཆུང་མཐའ་གི་རྡུལ་ཕྲན་མ་ཡིན་པ་ཉིད་དུ་ཉིད། ད་འདི་བྱས་ཏེ་དཔེར་ན་རྡུལ་ཕྲན་ཆུང་མཐའ་གཅིག་ལ་ཡང་ཤར་གྱི་ཕྱོགས་ལྷོ་གི་ཕྱོགས་ནུབ་ཀྱི་ཕྱོགས་དེ་འདྲ་ཡོད་ན་ཕྱོགས་དེ་ནི་བཞི་རེད་སོང་བ། རྡུལ་ཕྲན་ཆུང་མཐའ་གཅིག་ལ་ཡང་དེ་ནི་ཕྱོགས་བཞི་རེད་འགྲོ་གི་ར། ཕྱོགས་བཞི་ཡོད་ར། ཕྱོགས་ནང་བཞི། ད་ཕྱོགས་བཞི་ཡོད་ན་ཨ་ནི་དེ་ལ་ཡང་ཕྱོགས་དུམ་བུ་བགོ་ཡ་ཡོད་ར། ད་ཤར་གྱི་ཕྱོགས་དེ་ལ་གཅིག་ལྷོ་གི་ཕྱོགས་ནུབ་ཀྱི་ཕྱོགས་དེ་འདྲ་བྱས་ཏེ་ཆ་ཤས་བགོ་རྒྱུ་ཡོད་ར། ད་དེ་འདྲ་དེ་འདྲ་བྱས་མཐར་ཐུག་རྒྱུ་མེད་པ་ཅིག་རེད་འགྲོ། གང་ལྟར་མ་མཐར་ཐུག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 ་ན་ཁོ་ཅིག་དེ་ནི་རྡུལ་ཕྲན་ཟེར་ཅིག་བགོ་རྒྱུ་མེད་པ་ཅིག་རྩ་ནས་མ་བགོ་མ་ཐུབ་ཡ་ཅིག་ཆ་ཤས་ཆ་མེད་ཟེར་ཅིག་སྐྱེ་མ་ཐུབ་པ་ཅིག་རེད་འགྲོ་གི་རེད། དེ་རྡུལ་ཕྲན་མེད་པ་ཉིད། རྡུལ་ཕྲན་མེད་པ་ཉིད་ནི་ཞེས། ཡང་རིགས་པ་གཅིག་དང་། མདུན་གྱི་ལན་གྱིས་རྒྱབ་ཀྱི་ཕྱོགས་སྟོང་པར་གྱུར་པ་དེ་དག་ཉིད་གང་ལ་ཡོད་པ་མ་ཡིན་པ་དེ་ནི་འགྲོ་པོ་ཡང་མི་འགྱུར། ད་རྡུལ་ཕྲན་ཆ་མེད་ཡན་གར་བ་གཅིག་བསྡད་ཡོད་པ་གཅིག་གཅིག་ཕར་ཡོད་པ་གཅིག་རེད་བ། ད་ཁོ་གཉིས་ཐུག་དགོས་ཀྱི་ཡོད་ན། ཁོ་གཉིས་ཐུག་དགོས་ཀྱི་རེད། ཐུག་དུས་གཅིག་དེ་འདི་འདྲ་ཡར་འགྲོ་དགོས་ཀྱི་རེད། གཅིག་དེ་མར་ཡོང་དགོས་ཀྱི་རེད་བ། མར་ཡོང་དུས་ད་མདུན་གྱི་ལན་གྱིས་རྒྱབ་ཀྱི་ཕྱོགས་ཟེར་དུས་ནམ་རྒྱུན་འགྲོ་དུས་ང་ཚོ་མདུན་གྱི་ཕྱོགས་དེ་ལ་ཐུང་རེ་ཐུང་རེ་འགྲོ་གི་རེད་བ། རྒྱབ་ཀྱི་ཕྱོགས་དེ་རིང་རིང་འགྲོ་གི་རེད་བ། གཅིག་མ་ནས་ཡིན་ནས་མར་ཡོང་གཅིག་དེ་ཡར་འགྲོ་གི་ཡོད་ན་ཟེར་བ། མདུན་དུ་ལན་ཟེར། མདུན་དུ། མདུན་གྱི་ལན་གྱིས་རྒྱབ་ཀྱི་སྟོང་ཟེར། རྒྱབ་ཀྱི་ཕྱོགས་དེ་ཕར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 ་གཡུག་བཞག་གི་ཡོད་རེད། མདུན་གྱི་ཕྱོགས་དེ་ལ་ད་ཚུར་ལེན་གི་ལེན་གི་ཟེར་དུས་ཁོ་མདུན་གྱི་ཕྱོགས་དེ་ག་རང་ད་ཕར་ཐག་ཉེ་རུ་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། ནམ་རྒྱུན་དེ་འདྲའི་འགྲོ་སྟངས་ཀྱི། མདུན་གྱི་ལན་གྱིས་རྒྱབ་ཀྱི་ནི་སྟོང་པར་གྱུར་ན། སྟོང་པར་གྱུར་ན། དེ་དག་ཉིད་གང་ན་ཡོད་པ་མ་ཡིན་པ། དེ་ནི་འགྲོ་པོ་ཡང་མི་འགྱུར། ད་འདི་འདྲ་བྱེད་དུས། གཅིག་ཡིན་ནི་མར་ཡོང་གི་ཡོད། གཅིག་རྡུལ་ཕྲན་ཆ་མེད་གཅིག་ཡར་འགྲོ་གི་ཡོད་ན་ཟེར། ཁོ་གཉིས་ཐུག་དགོས་ཀྱི་ཡོད་རེད་བ། ཐུག་དགོས་དུས། མདུན་དང་། མདུན་གྱི་ཆ་དེ་ཉེ་རུ་ཉེ་རུ། རྒྱབ་ཀྱི་ཆ་ཐུང་རིང་རིང་དེ་འདྲ་འགྲོ་ཡ་ཡོད་རེད་པས་ཟེར། ད་རེད་བ། མདུན་གྱི་ལེན་པ་དང་རྒྱབ་ཀྱི་སྟོང་པ། རགས་པ་ཡིན་ན་དེ་འདྲ་ཡོད་རེད། ད་རགས་པ་གོང་བུ་གཅིག་དཔེར་ན་མི་གཉིས་ཐུག་དགོས་ཀྱི་ཡོད་ན་གཅིག་ཡིན་ནི་མར་ཡོང་གཅིག་ཡིན་ནི་ཡར་འགྲོ་གི་ཡོད་ན། མདུན་གྱི་ཕྱོགས་དེ་ལ་ད་ཐག་ཉེ་རུ་ཉེ་རུ་འགྲོ་གི་རེད། རྒྱབ་ཀྱི་ཕྱོགས་དེ་རིང་རིང་རུ་ཕར་གཡུག་བཞག་གི་ཡོད་རེད་བ། འོ། དེ་འདྲའི་གི་ཡོད་ཀ་མེད་ཟེར་བ། མདུན་གྱི་ལན་གྱིས་རྒྱབ་ཀྱི་ཕྱོགས་སྟོང་པར་གྱུར་པ་དེ་དག་ཉིད་གང་ན་ཡོད་པ་མ་ཡིན་པ། གལ་སྲིད་དེ་འདྲ་ཅིག་མེད་ན་ཟེར། ད་དེ་འདྲ་ཡོད་ན། གལ་སྲིད་ཡོད་ན་མདུན་གྱི་ཆ་དེ་ལེན་གི་ལེན་གི་རྒྱབ་ཀྱི་ཆ་དེ་གཡུག་གཡུག་འགྲོ་ན་མདུན་གྱི་ཕྱོགས་གཅིག་དང་རྒྱབ་ཀྱི་ཕྱོགས་གཅིག་གཉིས་རེད་འགྲོ་གི་འདུག་ཡང་། ཁོ་དེ་ཆ་མེད་མ་ཡིན་པ་མདུན་ཕྱོགས་དང་རྒྱབ་ཀྱི་ཕྱོགས་གཉིས་འདུག་ད་དེ་འདྲའི་རྩ་ནས་མེད་ན་ཟེར། ད་མདུན་རྒྱབ་ཟེར་རྩ་ནས་མེད་ན་རེད་བ། ད་ཁོ་རྡུལ་ཕྲན་ཟེར་གྱི་དེ་ལ་མདུན་དང་རྒྱབ་ཟེར་རྩ་ནས་ཡོད་མ་རེད་ཟེར། ཁོ་ཆ་མེད་ཡིན་དུས། མི་ཡིན་ན་རགས་པ་ཡིན་ན་ད་ཡོད་རེད་བ། ད་མདུན་དང་རྒྱབ་ཟེར་ཡོད་རེད། ཤིན་ཏུ་ཆུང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 ་དུ་མདུན་དང་རྒྱབ་ཟེར་ནས་རྩ་ནས་ཡོད་མ་རེད་ཟེར་ན། དེ་ཁོ་འགྲོ་ཡ་འགྲོ་ཤེས་ཀྱི་མ་རེད། འགྲོ་དུས་མདུན་གྱི་ཕྱོགས་དེ་ཡར་ཉེ་རུ་ཉེ་རུ་རྒྱབ་ཕྱོགས་དེ་བཞག་དགོས་རེད། ད་མདུན་དང་རྒྱབ་ཟེར་རྩ་ནས་མེད་ན་ཁོ་གཉིས་ཐུག་ཐུབ་ཀྱི་མ་རེད་ཟེར་ན། གཅིག་ཡིན་ནི་མར་འོང་གཅིག་ཡར་འགྲོ་ནི་མདུན་དེ་མེད་ཚར་དུས་མདུན་གྱི་ཆ་དེ་ལེན་གི་ལེན་གི་རྒྱབ་ཆ་དེ་གཡུག་གཡུག་འགྲོ་དགོས་རེད། ད་ཁོ་གཉིས་མདུན་དང་རྒྱབ་ཟེར་རྩ་ནས་མེད་ན། མདུན་རྒྱབ་ཟེར་ནས་རྩ་ནས་མེད་ན་ནི་ཁོ་གཉིས་ཐུག་ཡ་ག་འདྲས་སེ་ཐུག་གི་རེད། མདུན་གྱི་ཆ་ལེན་གི་ལེན་གི་རྒྱབ་ཆ་གཡུག་གཡུག་འགྲོ་ནི་ཁོ་ཐུག་དགོས་ཀྱི་ཡོད་རེད། ཕར་ཐུག་འཕྲད་བྱས་དང་། འོང་དེ་གས། སྟོང་པར་གྱུར་པ་དེ་དག་ཉིད་གང་ན་ཡོད་པ་མ་ཡིན་པ་དེ་ནི་འགྲོ་པོ་ཡང་མ་ཡིན། ད་དེ་འདྲ་མེད་ན་ནི་ཁོ་གཉིས་འགྲོ་ཟེར་གྱི་དེ་ཡང་ཡོང་གི་མ་རེད། དང་པོ་རྡུལ་ཕྲན་གཉིས་དེ་ཐག་རིང་པོ་ཡོད་ན་ཚུར་ཐུག་ཡ་གི་དགོས་རེད་བ། ཨ་ནི་ཐུག་ཤེས་ཀྱི་མ་རེད། ག་རེ། ཐུག་ན་མདུན་གྱི་ཆ་དེ་ལ་འགྲོ། རྒྱབ་ཆ་དེ་གཡུག་དགོས་ར། ཁོ་མདུན་དེ་རྒྱབ་ཡོད་མ་རེད་ཁོ་ལ། ཁོ་མདུན་ག་རེ་རེད་རྒྱབ་ག་རེ་རེད་རྩ་ནས་ཡོད་མ་རེད་ཁོ་ལ། མདུན་དེ་རྒྱབ་འགྲོ་བ་ཡིན་ན་འགྲོ། འགྲོ་བའི་སྐབས་སུ་ཡང་མདུན་གྱི་ཕྱོགས་འགྲོ་ཟེར་ལ་ཡོད་མ་རེད། འདི་འདྲ་འགྲོ་གི་ཡོད་ན་མདུན་གྱི་ཕྱོགས་འགྲོ་རྒྱབ་ཀྱི་ཕྱོགས་འགྲོ་གི་ཡོད་ཧ་གོ་གི་ཡོད་མ་རེད། མདུན་རྒྱབ་མེད་ཚར་ན་འགྲོ་བའི་སྐབས་སུ་མདུན་གྱི་ཕྱོགས་སུ་འགྲོ་རྒྱབ་ཀྱི་ཕྱོགས་གཡུག་ཟེར་ནས་ག་བ་བཤད་ཤེས་ཀྱི་མ་རེད་བ། ད་མི་ནང་བཞིན་གྱི་མདུན་རྒྱབ་དེ་འདྲ་དགོས་ཀྱི་མ་རེད། ད་དཔེར་ན། ཅ་ལག་ཆུང་ཆུང་ཅིག་སྲན་མ་འདྲ་བོ་ཆུང་ཆུང་ཅིག་འདི་འདྲ་ཕར་གཡུག་ན་ཡང་ཁོ་རང་གི་མདུན་དེ་ཕར་འགྲོ་གི་ཡོད་རེད། རྒྱབ་དེ་ཁོ་ག་ལེ་ག་ལེ་བཞག་གི་ཡོད་རེད། མདུན་ཕྱོགས་དེ་ཕར་ཉེ་རེ་ཉེ་འགྲོ་གི་ཡོད་རེད། འོ་དེ་འདྲའི་རྩ་ནས་མེད་ན། དེ་ནས་འགྲོ་པོ་ཡང་མི་འགྱུར། ཕར་ཚུར་འགྲོ་ཤེས་ཀྱི་མ་རེད་ཟེར། ད་རྡུལ་ཕྲན་ཕར་ཚུར་ཐུག་ཤེས་ཀྱི་མ་རེད་ཟེར། གཅིག་ཁོ་རང་སོ་སོ་གོ་ས་གི་གནས་དེ་གཅིག་གཅིག་རེད་མ་གཏོགས་པའི་ཕན་ཚུན་འདི་འདྲའི་ཅན་ཚུར་ཐུག་ཡོང་ཡ་ཅིག་རྩ་ནས་རག་གི་མ་རེད། ཁོ་མདུན་རྒྱབ་རྩ་ནས་མེད་རེད་བ། མདུན་རྒྱབ་རྩ་ནས་མེད་རེད་བ་ཁོ། དེ་ནི་འགྲོ་པོ་ཡང་མི་འགྱུར་ཟེར། ད་རྡུལ་ཕྲན་དང་པོའི་སོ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 ་ཆ་གནས་བསྡད་པ་ཅིག་ད་དེ་རགས་པ་ཚོ་བཙོང་དགོས་དུས་འདི་འདྲའི་ཚུར་ཡོང་ནས་འདི་ཚུར་ཐུག་དགོས་ཀྱི་རེད་བ། ཚུར་ཐུག་ཤེས་ཀྱི་མི་འདུག་ཟེར། ཚུར་ཡོང་ཤེས་ཀྱི་མི་འདུག་རྩ་ནས་ཁོ་འགྲོ་ཤེས་ཀྱི་མི་འདུག་ཟེར། རྡུལ་ཕྲན་ཕན་ཚུན་རྩ་ནས་འགྲོ་ཡ་མེད་པ་ཆགས་ཀྱི་འདུག་ཟེར་གི། གང་ལ་དང་པོ་ཡོད་མེད་ཅིང་། གང་ཞིག་ལ་སྐྱེ་ཡོད་མེད་པ། གང་ན་ཐ་མ་ཡོད་མེད་པའི། དངོས་དེ་དེ་ནི་གང་གིས། ད་འདིར་གང་ལ་དང་པོ་ཡོད་མེད་ཅིང་ཟེར། ད་རྡུལ་ཕྲན་དེ་འདྲ་བོ་རྡུལ་ཕྲན་ཆ་མེད་དེ། དང་པོ་མདུན་གྱི་ཆ་ཟེར་གྱི་ཡང་མེད། ཡར་འགྲོ་བའི་གནས་སྐབས། གང་ལ་སྐྱེ་མདུན་མེད་ན་དེ་ལ་སྐྱེ་མ་ཟེར་གྱི་ཡོད་མ་རེད་བ། མདུན་ཟེར་གྱི་དང་རྒྱབ་ཟེར་གྱི་ཅིག་ཡོད་དུས་དེ་ལ་སྐྱེ་ཟེར་གྱི་ཡོད་རེད་བ། དཔེར་ན་ང་ཚོ་ཡིན་ན་མདུན་རྒྱབ་ད་མདུན་རྒྱབ་གཉིས་ཀྱི་དཀྱིལ་མ་ཅིག་འདུག་བ། གྲོད་ཁོག་ནང་འདྲ་བོ་དེ་མདུན་དང་རྒྱབ་གཉིས་ཀྱི་དཀྱིལ་མ་འདྲ་བ། དེ་ཡིན་དུས་མདུན་ཟེར་རྒྱུ་དེ་མེད་ན་ད་རྒྱབ་དཀྱིལ་མ་ཟེར་རྒྱུ་དེ་ཡང་ཡོད་མ་རེད། མདུན་རྒྱབ་གཉིས་ཀྱི་དཀྱིལ་ཟེར་རྒྱུ་དེ་ཡང་ཡོང་གི་མ་རེད། དཀྱིལ་ཟེར་རྒྱུ་མདུན་དང་རྒྱབ་གཉིས་དཀྱིལ་མེད་ན་དེ་རྒྱབ་ཟེར་རྒྱུ་དེ་ཡང་ཡོད་མ་རེད་བ། གང་ལ་ཐ་མའང་ཡོད་མེད་པ། ད་མདུན་མེད་དཀྱིལ་མ་མེད་ཐ་མ་ཡང་མེད་པ་དེ་ལ་དངོས་མེད་དེ་ནི་གང་གིས་རྟོགས། ད་འདི་དངོས་མེད་རེད། དེ་རྡུལ་ཕྲན་དེ་དངོས་པོ་མ་རེད་ཟེར་གི། དངོས་པོ་བདེན་གྲུབ་ཀྱི་མ་རེད། དེ་དངོས་པོ་མེད་པའི་གི་རྡུལ་ཕྲན་དེ་ནི་སུ་གིས་མཐོང་གི་རེད། དེ་འདྲའི་དངོས་པོ་རྩ་ནས་མ་གྲུབ་པའི་རྡུལ་ཕྲན་བདེན་གྲུབ་ཡོད་པ་ཅིག་གང་གིས་མཐོང་། སུ་གིས་མཐོང་གི་རེད། དངོས་མེད་དེ་ནི་གང་གིས་མཐོང་། ཚད་མ་གང་གིས་མཐོང་དེ་མཐོང་བ་མ་ཡིན་ཞེས། འོ་དེ་གཅིག་རེད། ད་རིགས་པ་གཅིག་རེད། འབྲས་བུ་ཡི་ནི་རྒྱུ་ཞིག་པ། དེ་ནི་རྒྱུ་ནི་རྟག་མ་ཡིན། ཡང་ན་གང་ན་རྒྱུ་ཡོད་པ། དེ་ལ་འབྲས་བུ་ཡོད་མ་ཡིན་ཞེས། འབྲས་བུ་ཡི་ནི་རྒྱུ་ཞིག་པ་ཟེར་གི་འདུག་བ། ད་འབྲས་བུ་སྐྱེ་བའི་སྐབས་སུ། འབྲས་བུ་སྐྱེ་བའི་སྐབས་སུ་རྒྱུ་དེ་ཞིག་ནས་རྒྱུ་གི་ནུས་པ་འདྲ་བོ་དེ་ཕར་འགྱུར་ནས་ཨ་ནི་འབྲས་བུའི་གནས་སྐབས་འགྱུར་དགོས་ཀྱི་རེད། རྒྱུ་ཡི་གནས་སྐབས་དེ་མ་འདྲ་བ་ཆགས་ནས་ད་འབྲས་བུའི་གནས་སྐབས་ཆགས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་དེས་ན་རྒྱུ་ནི་རྟག་པ་མ་ཡིན་ཞེས། རྒྱུ་ཡི་གནས་སྐབས་དེ་ཞིག་ནས་འབྲས་བུ་གྱུར་པ་ཡིན་དུས་ཨ་ནི་རྒྱུ་དེ་རྟག་པ་ཡོང་ཤེས་ཀྱི་མ་རེད། འོ་དེ་རེད། རྒྱུ་རྡུལ་ཕྲན་རྟག་པ་ཡིན་ཟེར་བ། རྒྱུ་རྡུལ་ཕྲན་རྟག་པ་ཡིན་ཟེར་མཁན་དེ་ད་ལྟ་མུ་སྟེགས་བྱེ་བྲག་པ། ད་རྒྱུ་རྡུལ་ཕྲན་རྟག་པ་ཡིན་ན། དངོས་གནས་བྱས་ན། འབྲས་བུ་སྐྱེ་བའི་གནས་སྐབས་ཀྱི་ཚེ་ན་འབྲས་བུ་དེ་གི་རྒྱུ་ཞིག་ནས། རྒྱུ་དེ་རྒྱུ་གི་གནས་སྐབས་དེ་ཕར་ཞིག་ནས་དེ་ནི་འབྲས་བུ་གནས་སྐབས་ཡར་འཇུག་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས། ད་རྡུལ་ཕྲན་རྟག་པ་དེ་གི་རྒྱུ་བྱས་ནས་འབྲས་བུ་སྐྱེ་གི་ཡོད་ན། ཨ་ནི་འབྲས་བུ་སྐྱེ་བའི་གནས་སྐབས་ཀྱི་ཚེ་རྒྱུ་མཚན་རྡུལ་ཕྲན་རྟག་པ་དེ་ཕར་ཞིག་ནས། གནས་སྐབས་མ་འདྲ་བ་ཞིག་ཕར་འགྱུར་ནས་བཟོ་དགོས་པ་ཡིན་དུས། རྡུལ་ཕྲན་རྟག་པ་རྡུལ་ཕྲན་དེ་རྟག་པ་མ་ཡིན་ཞེས། ད་དེ་ང་ཚོ་རགས་པ་ལྟར་ནི་ཧ་གོ་དགོས་ར། ས་བོན། ནས་ཀྱི་ས་བོན་མ་ནི་ཞིང་ཁ་ནང་བཏབ་པ་ཡིན་ན་མྱུ་གུ་སྐྱེ་བའི་གནས་སྐབས་ཀྱི་ཚེ་ན་ཁོ་རང་ས་བོན་ཁོ་རང་ཕར་འགྱུར་ཚར་བ་རེད། ཁོ་ཕར་རྡོག་རྡོག་མཁྲེགས་པོ་བརྗོད་ར་དང་པོ། དེ་མཁྲེགས་པོ་མེད་པ་ཆགས་ནས་ཁོ་ཕར་ནུས་པ་འདྲ་བོ་འབྲུ་གི་ནུས་པ་དེ་ཕར་ཉམས་ནས་མྱུ་གུ་སྔོན་པོ་ཡར་ཐོན་ཚར་བ་རེད། འོ། དེ་ཡིན་དུས་འབྲས་བུ་སྐྱེ་བའི་གནས་སྐབས་ཀྱི་ཚེ་ན་རྒྱུ་དེ་ཞིག་ནས་ཡར་ཐོན་དགོས་ཀྱི་རེད་ཟེར། འབྲས་བུ་དེ། ཡིན་དུས་ཁོ་འབྲས་བུ་སྐྱེ་བའི་གནས་སྐབས་ཀྱི་ཚེ་རྒྱུ་ཞིག་འགྲོ་བ་ཡིན་དུས་རྒྱུ་དེ་རྟག་པ་ཟེར་ག་འདྲ་ཡོང་གི་ཡོད་རེད། རེད་བ། ཡང་ན་གང་ན་རྒྱུ་ཡོད་པ་དེ་ན་འབྲས་བུ་ཡོད་མ་ཡིན། ཡང་ན་གང་ན་རྒྱུ་ཡོད་ག་དེ་དེ་རེད། འབྲས་བུ་སྐྱེ་བའི་གནས་སྐབས་ཀྱི་ཚེ་ན་འབྲས་བུ་དེ་གི་རྒྱུ་དེ་ཞིག་ནས་སྐྱེ་གི་རེད་མ་ཞིག་ནས་སྐྱེ་གི་རེད། ད་རྟག་པ་གཉིས་སྐྱེ་འགྲོ། ཞིག་ནས་སྐྱེ་གི་ཡོད་ན་ཨ་ནི་རྒྱུ་དེ་མི་རྟག་པ་རེད་སོ། འབྲས་བུ་སྐྱེ་བའི་གནས་སྐབས་རྒྱུ་དེ་ཞིག་ཚར་བ། གལ་སྲིད་འབྲས་བུ་སྐྱེ་བའི་གནས་སྐབས་ཀྱི་ཚེ་ན་རྒྱུ་མ་ཞིག་པར་སྔ་མ་ནང་བཞིན་བསྡད་དེ་ཡོད་ན་ཟེར། བསྡད་དེ་ཡོད་ན་ཡང་ན་གང་ན་རྒྱུ་ཡོད་པ་དེ་ནི་འབྲས་བུ་ཡོད་མ་ཡིན། དེ་ནི་རྒྱུ་དེ་གི་གོ་ས་ལ་འབྲས་བུ་དེ་ཡང་གནས་དགོས་ཀྱི་རེད་བ། ད་རྒྱུ་གི་གོ་ས་ལ་འབྲས་བུ་གི་གོ་ས་དེ་ཡང་ཤོང་དགོས་ཡོད་ན་ཐོགས་བཅས་ཀྱི་དངོས་པོ་གཉིས་ས་གཞི་གཅིག་ལ་ཤོང་དགོས་ཀྱི་རེད། དེ་ནི། འོ། དེ་ཤོང་དགོས་ཏེ། དེ་ནི། དེ་འདྲ་ཡིན་ན་ཐོགས་ལྡན་དངོས་པོ་རྟག་པ་ནི་གང་དུའང་སྣང་བ་མ་ཡིན་ཏེ། ཐོགས་པ་དང་ལྡན་པའི་དངོས་པོ། ཐོགས་པ་ཟེར་ནི། ཕར་ཚུར་རིག་རྒྱུ་ཡོད་པ་ཐོགས་རྒྱུ་ཡོད་པ། ད་ལྟ་ཐོགས་དང་བཅས་པའི་གཟུགས་ཅན་10་ཟེར། ཐོགས་བཅས་ཀྱི་དངོས་པོ་ག་ཚོད་ཡོད་རེད་ཟེར་ན་གཟུགས་ཅན་10་རེད། ཐོགས་དང་བཅས་པ་གཟུགས་ཅན་10། གཟུགས་ཅན་10་ཟེར་ན་གཟུགས་སྒྲ་དྲི་རོ་རེག་བྱ། མིག་རྣ་བ་སྣ་ལྕེ་ལུས། འོ། དེ་10་པོ་དེ་ལ་ཐོགས་པ་དང་བཅས་པ། ད་ཤེས་པ་ཡིན་ན་ཐོགས་ཡོད་མ་རེད། ཐོགས་ལྡན་ཟེར་རྒྱུ་དེ་མ་རེད་བ། ཐོགས་དང་བཅས་པ་མ་རེད་བ། འོ། ཐོགས་ལྡན་དངོས་པོ་བརྟགས་པ་ནི། གང་དུ་ཡང་སྣང་བ་མ་ཡིན་ནོ་ཞེས། ཐོགས་བཅས་ཀྱི་དངོས་པོ་ཡིན་པ་ལ། ཐོགས་དང་བཅས་པའི་དངོས་པོ་10་པོ་ཡིན་པ་ལ། ཨ་ནི་བརྟགས་པ་ཡིན་པ་ཅིག་གང་དུ་ཡང་སྣང་བ་མ་ཡིན་ཞེས། གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཆེ་ཆུང་ག་རེ་ཡིན་ན་ཡང་རེད་བ། བརྟགས་པ་ཡིན་པ་ཡོད་མ་རེད། དེ་མིག་རྣ་བ་སྣ་ལྕེ་ལུས་ལ་སོགས་པ་ཡང་དེ་ཡང་ཆེ་ཆུང་རྡུལ་ཕྲན་དང་དེ་ནི་རགས་པ་ག་རེ་ཡིན་ན་ཡང་བརྟགས་པ་ཡིན་པ་གང་དུ་ཡང་ཡོད་པ་མ་ཡིན་ནོ་ཞེས། གང་དུ་སྣང་བ་མ་ཡིན་ཏེ། དེ་རེད་ད། ད་དང་པོ་འབྲས་བུ་རྒྱུ་ཡི། དང་པོ་འབྲས་བུ་མ་རེད། འབྲས་བུ་ཡིས་ནི་རྒྱུ་ཤེས་པ། དེས་ན་རྒྱུ་ནི་བརྟགས་པ་ཡིན། ཡང་ན་གང་ན་རྒྱུ་ཡོད་པ་དེ་ནི་འབྲས་བུ་ཡོད་མ་ཡིན་ཟེར་དེ་བྱས། གང་ན་འབྲས་བུ། དེས་ན་འབྲས་བུ་ཡོད་མ་ཡིན། ཡང་ན་གང་ན་རྒྱུ་ཡོད་པ་དེ་ནི་འབྲས་བུ་ཡོད་མ་ཡིན། རྒྱུ་ཡོད་པ་གི། རྒྱུ་དེ་མ་ཞིག་པའི་གི་གནས་སྐབས་ན་དེ་འབྲས་བུ་དེ་ཡོད་པ་མ་ཡིན། འབྲས་བུ་ཡོད་པའི་གནས་སྐབས་ཀྱི་ཚེ་ན་རྒྱུ་ཞིག་ཚར་བ་རེད་མ་གཏོགས་རྒྱུ་ཡོད་པ་མ་ཡིན། དེ་རེད། ད་རྒྱུ་མཚན་ག་རེ་རེད་ཟེར་ན། ཐོགས་ལྡན་དངོས་པོ་བརྟགས་པ་ནི་གང་དུ་སྣང་བ་མ་ཡིན་ཏེ། དེས་ན་ནམ་ཡང་སངས་རྒྱས་རྣམས། རྡུལ་ཕྲན་བརྟགས་པ་ཉིད་མི་གསུང་ཟེར། དེས་ན་ཐོགས་དང་བཅས་པའི་གཟུགས་ཅན་10་ཡོད་ཀྱི་དངོས་པོ་གང་ཡིན་པ་གང་དུ་ཡང་ཡུལ་དུས་གང་དུ་ཡང་། བརྟགས་པ་ཞེས་བྱ་བ་དེ་བརྟགས་པ་ཡིན་པ་ཞིག་སྣང་བ་མ་ཡིན་ཏེ། རྒྱུ་མཚན་དེས་ན་དུས་ནམ་ཡང་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས། མ་རིག་པའི་གཉིད་ལས་སངས་པའི་སངས་རྒྱས། ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་རྡུལ་ཕྲན་བརྟགས་པ་ཡིན་པ་ཉིད་ནམ་དུ་ཡང་མི་གསུང་ཞེས། རྡུལ་ཕྲན་བརྟགས་པ་ཡིན་པ་འདོད་མཁན་དེ་མུ་སྟེགས་པ་རེད་མ་གཏོགས་སངས་རྒྱས་གསུང་གི་ནང་དུ་རྡུལ་ཕྲན་བརྟགས་པ་ཡིན་པ་གང་དུ་ཡང་ནམ་དུ་ཡང་མི་གསུང་གསུངས་པ་རེད། རྡུལ་ཕྲན་བདེན་གྲུབ་ཡིན་པ་དེ་བྱེ་བྲག་སྨྲ་བས་གསུང་གི་རེད་དེ། རྡུལ་ཕྲན་བརྟགས་པ་ཡིན་པ་དེ་ནང་བསྟན་བྱེ་བྲག་སྨྲ་བས་ཀྱང་གསུང་གི་ཡོད་མ་རེད། འོ་དེ་བྱས། ད་འདི་རྡུལ་ཕྲན་བརྟགས་པ་ཡིན་པ་དགག། རྡུལ་ཕྲན་བརྟགས་པ་གཅིག་གིས་དངོས་པོ་ཐམས་ཅད་རྒྱུ་བྱེད་ཀྱི་ཡོད་པ། དངོས་པོ་ཟེར་ན་ད་འདི་ཚོ་ཐོགས་དང་བཅས་པའི་གཟུགས་ཅན་10་པོ་འདི་ཚོ་རྒྱུ་བྱེད་ཀྱི་ཡོད་པ་འདི་ལ་དགག། ད་ལྔ་པ་དེ་རེད། ད་ཐལ་བ་བརྟགས་པ་ཡིན་པ་དགག་པ་དེ་རེད། ཐལ་བ་དང་ཁུ་བ་དང་། ཐལ་བ་ཟེར་གྱི་ཡོད་རེད་བ། ཐལ་བ་ཟེར་གྱི་དེ་ཐལ་བ་མྱ་ངན་ལས་འདས་པ། འཁོར་བ་ལས་ཐར་བའི་ཐར་བ། ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཡིན་པ། ཐལ་བ་ཟེར་གྱི་དེ་སྡུག་བསྔལ་དང་བྲལ་བ་ཡིན་པ་དེ་འདྲ་ཅིག་འདོད་ཀྱི་ཡོད་རེད། འོ་དེའི་བརྟགས་པ་ཡིན་པ་འདོད་པ་དགག་པ་རེད། འཆིང་དང་བཅིངས་དང་ཐབས་ལས་གཞན། ཐར་པ་གལ་ཏེ་ཡོད་ན་ནི། དེ་ལས་ཅི་ཡང་མི་བྱེད་དེ། དེས་ན་དེ་ལྟར་ཞེས་མི་བརྗོད། ད་ལྟ་གོང་དུ་རྡུལ་ཕྲན་གྱི། རྒྱུ་རྡུལ་ཕྲན་བདེན་གྲུབ་ཡིན་པ་འདོད་མཁན་དེ་ཡང་ནང་བསྟན་སྨྲ་བ་དང་མུ་སྟེགས་པ་གཉིས་ཀ་འདུག་བ། ནང་བསྟན་བྱེ་བྲག་སྨྲ་བའི་གིས་གསུངས་ན་ཡང་། རྡུལ་ཕྲན་བདེན་གྲུབ་ཡིན་པ། བརྟགས་པ་ཡིན་པ་འདོད་མ་རེད་དེ། རྡུལ་ཕྲན་བདེན་གྲུབ་ཡིན་པ་འདོད་ཀྱི་རེད། ད་མུ་སྟེགས་བྱེ་བྲག་པས་ཀྱང་རྡུལ་ཕྲན་བདེན་གྲུབ་ཡོད་པ་འདོད་ཀྱི་འདུག། ད་འདི་ཐལ་བ་བརྟགས་པ་ཡིན་པ་འདོད་མཁན་དེ་ཡང་མུ་སྟེགས་པ་དང་ཡང་ནང་བསྟན་བྱེ་བྲག་སྨྲ་བ་གཉིས་ཀ་གིས་འདོད་ཀྱི་ཡོད། ད་ཐལ་བ་ཟེར་གྱི་དེ་བདེན་པ་བཞི་ནང་འགོག་པའི་བདེན་པ། འགོག་པའི་བདེན་པ་བརྟགས་པ། བདེན་པར་གྲུབ་པ། གཅིག་ཡོད་པ་བྱེ་བྲག་སྨྲ་བས་ཀྱིས་འདོད་ཀྱི་ཡོད། དེ་དགག་པའི་དང་པོ། དཔེར་ན་འགོག་པའི་བདེན་པ་ཟེར་གྱི་དེ་ཁ་སང་ང་ཚོ་མང་པོ་བཤད་ཡིན་པ། འགོག་པའི་བདེན་པ་ག་རེ་རེད་ཟེར་ན། དགྲ་བཅོམ་པ་ཐོབ་སོང་ན་ཉོན་མོངས་པ་སླར་མི་སྐྱེ་བའི་ཆོས་ཅན་བྱེད་མཁན་གྱི་འགོག་པ་ཟེར་གྱི་ཡོད་རེད། ད་སྡུག་བསྔལ་བདེན་པ་ཟེར། སྡུག་བསྔལ་ཤེས་པ་ཀྱང་སྡུག་བསྔལ་ཟེར་གྱི་དེ་ང་ཚོ་རྣམ་སྨིན་གྱི་ཕུང་པོ་འདི་ཚོ་ཡིན་པ་བྱས། ཀུན་འབྱུང་ཟེར་ན་ལས་དང་ཉོན་མོངས་པ་ཡིན་པ་བྱས། ལམ་གྱི་བདེན་པ་ཟེར་གྱི་དེ་ད་ལས་ཉོན་སྤོང་བའི་གི་གཉེན་པོ། ལས་ཉོན་སྤངས་ཚར་དུས་ཨ་ནི་བྲལ་བའི་སོ་སོར་བརྟགས་འགོག་ཅིག་ཐོབ་དགོས་རེད། སོ་སོར་བརྟགས་པའི་འགོག་པ་ཟེར་གྱི་དེ། དེ་ཐལ་བ་ཟེར་དེ་རེད། འགོག་པའི་བདེན་པ་ཟེར་གྱི་དེ། འོ་དེ་བདེན་པར་གྲུབ་པ་བརྟགས་པ་ཡིན་པ་ཅིག་ཡོད་ཟེར། བྱེ་བྲག་སྨྲ་བ་འདོད་ཀྱི་རེད། ཁ་སང་བཤད་ཡིན་པ། འདུས་མ་བྱས་རྣམས་གསུམ་ཡོད་དེ། ནམ་མཁའ་དང་ནི་འགོག་པ་ཉིད་ཟེར། འདུས་མ་བྱས་གསུམ་ཡོད་ཟེར་དེ་ནམ་མཁའ་དང་གཅིག། སོ་སོར་བརྟགས་འགོག་དང་བརྟགས་མིན་འགོག་པ་ཟེར་དེ་གསུམ་དེ། བརྟགས་པ་བདེན་པར་གྲུབ་པ་ཡིན་པ་དེ་བྱེ་བྲག་སྨྲ་བས་ཀྱིས་འདོད་ཀྱི་རེད། བརྟགས་པ་ཡིན་པ་དེ། འདུས་མ་བྱས། ད་འདི་ལ་བཤད་ཀྱི་ཡོད་ད། དེ་ལ་དེ་ནས། འཆིང་དང་བཅིངས་དང་ཐབས་ལས་གཞན། ཐར་པ་གལ་ཏེ་ཡོད་ན་ནི། དེ་ལས་ཅི་ཡང་མི་བྱེད་དེ། དེས་ན་དེ་མཐར་ཞེས་མི་བརྗོད་ཅེས་བྱ་བ། འཆིང་ཟེར་ན་འཆིང་བ་དེ། འཆིང་བྱེད་ལ་ཟེར་གྱི་ཡོད་ད། འཆིང་ཟེར་ན་ཐག་པ་འདྲ་བོ་ཅིག་གིས་ད་ལྟ་འཆིང་གི་ཡོད་ན། འཆིང་བྱེད་དེ་ག་རེ་རེད་ཟེར་ན། ཀུན་འབྱུང་བདེན་པ། བདེན་པ་བཞི་གི་ནང་ནས་ཀུན་འབྱུང་བདེན་པ་དེ་བཤད། བཅིངས་ཟེར་ན་འཆིང་བྱ། འཆིང་བར་བྱ་བ་དེ་སྡུག་བསྔལ་བདེན་པ། དཔེར་ན་ང་ཚོས་ཅིག་ལུས་དང་སེམས་སྡུག་ སྡུག་བསྔལ་གྱི་རང་བཞིན་ཅིག་རེད་དེ་ཡོད་རེད་བ། འོ་དེ་ལ་སྡུག་བསྔལ་བདེན་པ་ཟེར། དེ་བཅིང་བྱ་ཟེར་དེ་རེད་བ། དེ་འཁོར་བ་ནང་འཆིང་བསྡད་ཡོད་རེད་བ། བཅིང་བྱེད་དེ་ལས་དང་ཉོན་མོངས་པ། འཆིང་བྱེད་དེ། ཐབས་ཟེར་འདུག་བ། ཐབས་ཟེར་གྱི་དེ་ད། ལས་ཉོན་སྤོང་བའི་གི་གཉེན་པོ་ལམ་གྱི་བདེན་པ་དེ་ལ་བཤད་པའི་ཐབས། དེ་ཟེར་དུས་དེ་གསུམ་པོ་དེ་ད་དངོས་པོ་གྲུབ་པ་ཅིག་ཡོད་རེད། སྡུག་བསྔལ་བདེན་པ་དངོས་པོ་གྲུབ་ཀྱི་རེད། ཀུན་འབྱུང་ཡང་དངོས་པོ་གྲུབ་ཀྱི་རེད། དེ་ག་ནང་བཞིན་གྱི་ཐབས་ལམ་གྱི་བདེན་པ་ཡང་དངོས་པོ་གྲུབ་ཀྱི་རེད། དེ་ལས་གཞན་པའི་གི་ཐར་པ་ཞིག་གལ་ཏེ་ཡོད་ན་ནི། དེ་ལས་གཞན་པའི་གི་འགོག་པའི་བདེན་པ་ཞེས་བྱ་བ་དེ། ཐར་པ་འགོག་པའི་བདེན་པ་ཞེས་བྱ་བ་གལ་ཏེ་དངོས་པོ་ཡོད་ན་ནི། འགོག་པའི་བདེན་པ་ཟེར་གྱི་སྤྱིར་བཏང་ཉོན་མོངས་པ་སྤང་བའི་གི་ཆ་ཙམ་ལ་འགོག་པའི་བདེན་པ་ཟེར་མིང་བཏགས་ཀྱི་ཡོད་རེད། བདེན་པ་བཞི་ཟེར་སངས་རྒྱས་ཀྱི་མདོ་ཡི་ནང་གསུངས་ཡོད་ར། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་བདེན་པ་བཞི། བདེན་པ་བཞི་གསུངས་ཡོད་རེད་དེ། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། ལམ་གྱི་བདེན་པ་ལས་གཞན་པའི་འགོག་པའི་བདེན་པ་ཞེས་བྱ་བ་ཅིག་དངོས་པོ་གྲུབ་པ་ཅིག་ཡོད་མ་རེད་ཟེར། འོ་ན་འགོག་པའི་བདེན་པ་ག་རེ་རེད་ཟེར་ན། ཉོན་མོངས་པ་སྤང་བའི་གི་ཆ། ཉོན་མོངས་པ་སླར་མི་སྐྱེ་བའི་གི་ཆ་དེ་ལ་ཨ་ནི་འགོག་པའི་བདེན་པ་ཟེར་མ་གཏོགས། ཉོན་མོངས་པ་མི་སྐྱེ་བའི་གི་དངོས་པོ་ཅིག་ཡོད་མ་རེད། ད་དགག་པའི་གི་ཆ་ཙམ། ཉོན་མོངས་པ་བྲལ་བའི་གི་ཆ་ཙམ། ཉོན་མོངས་པ་མི་སྐྱེ་བ། སྡུག་བསྔལ་མི་སྐྱེ་བ། འོ། ད་དེ་འོ་ན་སངས་རྒྱས་ཀྱི་མདོ་ཡི་ནང་དུ་འགོག་པའི་བདེན་པ་ཟེར་གསུངས་ཀྱི་ག་རེ་བྱས་གསུངས་པ་རེད་ཟེར་ན། དེ་ཉོན་མོངས་པ་སྐྱེ་བ་ལ་རྒྱུ་རྐྱེན་མ་ཚང་བ་ཅན་ཙམ་ལ་ཨ་ནི་འགོག་པའི་བདེན་པ་ཟེར་གི་རེད། དཔེར་ན་དགྲ་བཅོམ་པ་ཐོབ་སོང་ན་སླར་ཉོན་མོངས་པ་སྐྱེ་ཡ་ཡོད་མ་རེད། དེ་མི་སྐྱེ་བ་ག་རེ་ཟེར་ན་འགོག་པའི་བདེན་པ་ཐོབ་ཡོད་རེད། འགོག་པའི་བདེན་པ་ཟེར་ག་རེ་རེད་ཟེར་ན། ཉོན་མོངས་པ་སྐྱེ་བ་ལ་རྒྱུ་རྐྱེན་མ་ཚང་བ་དེ། དེ་ལ་འགོག་པའི་བདེན་པ་ཟེར་མིང་བཏགས་ཀྱི་རེད་མ་གཏོགས། བྱེ་བྲག་སྨྲ་བའི་འདོད་པ་ལྟར་དུ་འགོག་བདེན་དངོས་པོ་ཡིན་པར་འདོད་མ་རེད་ཟེར་དེ་བཤད་རེད། ཐར་པ་གལ་ཏེ་ཡོད་ན་ནི། དེ་ལས་ཅི་ཡང་མི་སྐྱེ་སྟེ། དེ་ལ་དེ་ཐར་ཞེས་མི་བརྗོད། དེ་ལས་ཅི་ཡང་མི་སྐྱེ་ཟེར་ཏེ། གལ་ཏེ་བདེན་པ་གསུམ་ལས་དངོས་པོ་ཐར་པ་འགོག་པའི་བདེན་པ་ཅིག་ཡོད་ན། འགོག་པའི་བདེན་པ་དེ་གི་ལས་ཀ་གང་ཡང་བྱེད་ཀྱི་ཡོད་མ་རེད་ཟེར། ག་རེ་བྱེད་ཀྱི་རེད་ཡ། འགོག་པའི་བདེན་པ་དེ་གི་འཁོར་བ་ལས་བཅིང་བྱེད་བྱེད་ཀྱི་ཡོད་རེད། ཐར་པ་ཐོབ་བྱེད་བྱེད་ཀྱི་ཡོད་རེད། ཐར་པ་ཐོབ་བྱེད་ཀྱི་ཐོབ་པའི་གི་ཐབས་དེ་ནི་ལམ་གྱི་བདེན་པ་རེད། འཁོར་བ་བཅིང་བྱེད་དེ་ནི་སྡུག་བསྔལ་དང་ཀུན་འབྱུང་གི་བདེན་པ་དེ་ཚོ་རེད། དེ་མ་ཡིན་པའི་འགོག་པའི་བདེན་པ་དེ་གི་ཁོ་ལས་ཀ་འདྲ་བོ་ཅིག་གང་ཡང་ཡོད་མ་རེད། དེ་གི་ལས་ཀ། འོ་དེ་ལས་ཅི་ཡང་མི་སྐྱེ་སྟེ་ཟེར་འདུག་བ། དེ་ཡང་ཅི་ཡང་མི་སྐྱེ་སྟེ། དངོས་པོ་ཡིན་ན་ཁོ་རྒྱུ་རྐྱེན་ལས་ཁོ་རང་སྐྱེ་དགོས་ཀྱི་ཡོད་རེད། ཁོ་གི་ཡང་འབྲས་བུ་སྐྱེ་གི་ཡོད་རེད་བ། འགོག་པའི་བདེན་པ་དེ་གི་དེ་འདྲ་བྱས་ནས་དངོས་པོ་གྲུབ་པ་ཅིག་ཡོད་མ་རེད་ཟེར། དེ་ཡང་ཅི་ཡང་མི་སྐྱེ། དེས་ན་དེ་ཐར་ཞེས་མི་བརྗོད། དེས་ན་ཐར་པ་དངོས་པོ་ཞེས་བྱ་བ། ཐར་པ་དངོས་པོ་བདེན་པར་གྲུབ་པ་ཡིན་ཞེས་བྱ་བ་མི་བརྗོད་ཟེར། དབུ་མ་པའི་གི་ལུགས་གསུངས་ན་འདི་གསུངས་ཡོད་རེད། མྱ་ངན་འདས་པ་ཕུང་པོ་ནི། ཡོད་མིན་གང་ཟག་སྲིད་མ་ཡིན། གང་དུ་མྱ་ངན་འདས་གྱུར་པ། དེ་མཐོང་དེ་མྱང་འདས་གང་ཡིན་ཞེས་བྱ་བ་དེ། ད་འདི་གསུངས་པ་རེད། གཞན་ཡང་མྱ་ངན་འདས་པ་ཕུང་པོ་ནི་ཡོད་སྨྲ་མ་ཡིན་ཟེར་དུས། མདོ་ཡི་ནང་དུ་དེ་རེ་གསུངས། མྱ་ངན་འདས་པ་ཟེར་རྒྱུ་དེ་ག་རེ་རེད་ཟེར་ན། འདི་ནི་ཞི་བ། འདི་ནི་གྱ་ནོམ་པ་ཟེར། ད་མྱ་ངན་ལས་འདས་པ་ཐར་པ་ཟེར་རྒྱུ་རེད་བ། ཐར་པ་ཟེར་རྒྱུ་དེ་ག་རེ་ཟེར་ན། འདི་ཞི་བ་ཟེར་དུས་ཉོན་མོངས་པ་ཞི་བ། འདི་ནི་གྱ་ནོམ་པ་ཟེར་ན་འདི་ལེགས་པ་ཅིག་རེད། དེ་ཡང་ག་རེ་རེད་ཟེར་ན། ཕུང་པོ་རྒྱུ་སྤོང་བ། སྲིད་པ་ཟད་པ། འདོད་ཆགས་དང་བྲལ་བ། འགོག་པ་མྱ་ངན་ལས་འདས་པ་ཟེར་རྒྱུ། ད་འདི་གང་ལྟར་མྱ་ངན་ལས་འདས་པ་འགོག་པའི་བདེན་པ་ཟེར་རྒྱུ་དེ། ཉོན་མོངས་པ་ཟད་པ། སྡུག་བསྔལ་ཟད་པའི་གི་ཆ་གཅིག་ལ་མྱ་ངན་འདས་པ་ཟེར་མིང་བཏགས་པ་རེད་ཟེར། མདོ་ཡི་ནང་དུ། འོ་དེ་འདྲའི་ཅིག་ལ་བཏགས་པ་རེད་མ་གཏོགས། དེ་འོ་དེ་འདྲའི་ཅིག་ལ་བཏགས་པ་ཡིན་དུས་ད་མྱ་ངན་འདས་པ་དངོས་པོ་ཡོད་མ་རེད་ཟེར་གི་རེད། མྱ་ངན་འདས་པ་ཕུང་པོ་ནི། ཡོད་མིན་གང་ཟག་སྲིད་མ་ཡིན། ཡོད་པ་མ་ཡིན་པས་ན། ཕུང་པོ་ནི་ཡོད་པ་མ་ཡིན་པས་ན་གང་ཟག་སྲིད་པ་མ་ཡིན་ཞེས། མྱ་ངན་ལས་འདས་ཟེར་བའི་སྐབས་སུ། གང་ཟག་བདག་ཟེར་རྒྱུ་དེ་ཕུང་པོ་ལ་བརྟེན་ནས་བཏགས་པ་ཅིག་ལ་བདག་ཟེར་གྱི་ཡོད་རེད་བ། མྱ་ངན་ལས་འདས་པའི་སྐབས་སུ་ཕུང་པོ་ཡང་སྲིད་པ་མ་ཡིན། ཟག་བཅས་ཀྱི་ཕུང་པོ་ཡང་སྲིད་པ་མ་ཡིན་པའི་ཕྱིར་ན། དེ་ལ་བརྟེན་པའི་གང་ཟག་ཞེས་བྱ་བ་ཡང་སྲིད་པ་མ་ཡིན། མྱ་ངན་ལས་འདས་པ་ཐར་པ་ཐོབ་ཟིན་པའི་གང་ཟག་གི་སྐབས་སུ། གང་དུ་མྱ་ངན་འདས་གྱུར་པ། མ་མཐོང་དེ་མྱང་འདས་གང་ཞིག་དེས་ན། མྱ་ངན་ལས་འདས་པའི་སྐབས་སུ། དེ་ནས་གང་ཟག་ཡང་མེད། ཕུང་པོ་ཡང་མེད། ཕུང་པོ་ལ་བརྟེན་པའི་གང་ཟག་ཡང་མེད། དེ་འདྲའི་མེད་དུས་གང་དུ་དེ་ནི་མྱ་ངན་ལས་འདས་པར་གྱུར་པ་དེ། གང་ལ་བརྟེན་ནས་ད་མྱང་འདས་ཀྱི་རྟེན་གང་རེད་ཟེར། གང་ཟག་འདི་ཡོད་མ་རེད། ཕུང་པོ་འདི་ཡོད་མ་རེད། དེ་ནས་མྱ་ངན་འདས་པ་དེ་གང་ལ་བརྟེན་དགོས་པ་རེད། རེད་བ། རྟེན་མེད་པ་ཡིན་དུས་བརྟེན་པ་མྱང་འདས་དངོས་པོ་ཞེས་བྱ་བ་ཀྱང་མེད། མ་མཐོང་བ་ཡིན་པ་དེ་ལ་མྱང་འདས་གང་ཞིག་ཡིན་ཟེར། མ་མཐོང་དེ་མྱང་འདས་གང་ཞིག་འོ་གང་ཞིག་ཡིན་ཏེ་ཡོད་པ་མ་ཡིན་ཞེས། འོ་དེ་བྱས་དུས་འདི་ཡི་གི་ནང་བསྟན་བྱེ་བྲག་སྨྲ་བའི་གི་མྱང་འདས་རྫས་སུ་གྲུབ་པ། ཐར་པ་མྱ་ངན་ལས་འདས་པ་འགོག་པ་བདེན་པ་ཟེར་གྱི་རྫས་སུ་གྲུབ་པ་བདེན་པར་གྲུབ་པ་ཡོད་པར་འདོད་པ་དགག་པ་རེད། འོ་ན་མྱ་ངན་ལས་འདས་པ་ཟེར་གྱི་དེ་མདོ་ཡི་ནང་དུ་གསུངས་པ་རེད་པས་ཟེར་གསུངས་པ་རེད། བདེན་པ་བཞི་གསུངས་པ་རེད། ཡིན་ན་ཡང་དེ་འདྲའི་གི་བཤད་པའི་གི་འགོག་པའི་བདེན་པ་ཟེར་གྱི་དེ། ཉོན་མོངས་པ་བྲལ་བའི་ཆ་ཙམ། སྡུག་བསྔལ་ཟད་པའི་ཆ་ཙམ། འགག་པའི་གི་ཆ་ཙམ་རེད་མ་གཏོགས་དངོས་པོ་གྲུབ་པ་ཅིག་ཡོད་པ་གསུངས་ཡོད་མ་རེད། འོ་དེ་རེད། དངོས་པོ་གྲུབ་པ་ཅིག་དངོས་པོ་བདེན་པར་གྲུབ་པ་ཡོད་པ་ཅིག་སངས་རྒྱས་ཀྱིས་གསུངས་མདོ་ཡི་ནང་དུ་གསུངས་ཡོད་མ་རེད་ཟེར་དེ་རེད། ད་འདི་ནས་ གཞན་གྱི་ཐལ་བ་ཡང་ཉན་དུ་འདོད་པ། ད་འདི་ང་ཚོ་དེ་རེད་ད། གྲངས་ཅན་པ། ད་བདག་ཤེས་རིག་ཤེས་པ་སླེབས་ཡོད། ད་ཡང་བདག་ཤེས་རིག་ཤེས་པ། ང་ཚོ་བདག་ཤེས་རིག་ཤེས་པ་དཔེ་མང་པོ་བཤད་ཚར་ཡིན་པ། ད་ཡང་བདག་ཤེས་རིག་ཤེས་པ་དགག་གི་རེད་དེ། ད་བདག་ཤེས་རིག་ཤེས་པ་ཟེར་གྱི་དེ་ཡང་ཁོ་རང་ག་རེ་རེད་ཟེར་ན་ཁྱད་ཆོས་ལྔ་དང་ལྡན་པ། ད་ཁོ་ཡང་བདེན་པར་གྲུབ་པ་ཅིག་ཡོད་ཟེར་གྱི་ཡོད་རེད་བ། ད་ག་རེ་རེད་ཟེར་ན་བདག་ཤེས་རིག་ཤེས་པ་གི་ལས་བྱེད་མཁན་དེ་གཙོ་བོ་རེད་བ། གཙོ་བོ་གིས་བདག་ཤེས་རིག་ཤེས་པ་ག་རེ་དྲན་གྱི་ཡོད་པ་དེ་ཁོ་ཧ་གོ་གི་རེད། དྲན་དུས་བདག་ཤེས་རིག་ཤེས་པ་ཡུལ་ལ་ལོངས་སྤྱོད་འདོད་དུས་གཟུགས་སྒྲ་དྲི་རོ་ལོངས་སྤྱོད་འདོད་དུས་གཙོ་བོ་གིས་བློ་ཆེན་པོ་ཞེས་བྱ་བ་ཅིག་སྤྲུལ། དེ་ལས་དེ་ནས་དེའི་ནང་དུ། བློ་ཆེན་པོ་དེ་ནི་ང་རྒྱལ། དེ་ལས་དེ་ནི་དད་གཙང་ལྔ། དེ་ནི་དབང་པོ་11ལ་སོགས་པའི་ཕ་གི་ཚུར་སྤྲུལ་ཡོང་དུས་ད་བདག་ཤེས་རིག་ཤེས་པ་གིས་དེ་ཧ་མ་གོ་ནས་གཙོ་བོ་གིས་སྤྲུལ་གྱི་ཡོད་པ་ཧ་གོ་གི་ཡོད་པ་རེད། ཁོ་རང་ཡུལ་ངོས་ནས་བདག་ཤེས་རིག་ཤེས་པ་ཟེར་ན་ང་ཚོ་ད་སོ་སོ་བདག་ཟེར་གྱི་དེ་རེད་བ། ང་ཚོ་བདག་གང་ཟག་དེ་གི་ཡུལ་གྱི་ངོས་ནས་གཟུགས་སྒྲ་དྲི་རོ་དེ་ཚོ་ཡུལ་སྣང་ཤར་ནས་དེ་ནི་དེ་ལ་ལོངས་སྤྱོད་ནས་ཁོ་ལོངས་སྤྱོད་ཀྱི་ཡོད་རེད། བདག་ཤེས་རིག་ཤེས་པ། ལ་ལོངས་སྤྱོད་ནས་ཟ་བ་བདེ་སྡུག་གི་ལོངས་སྤྱོད། ད་བདེ་སྡུག་གི་ལོངས་སྤྱོད་མཁན་དེ་བདག་ཤེས་རིག་ཤེས་པ་ཞིག་ཁོ་ཚུར་སྤྲུལ་མཁན་དེ་གཙོ་བོ་ཡིན་པ་ཞིག་དེ་བྱེད་དུས་ནང་བཞིན་གྱི་ཚེ་ན་བདག་ཤེས་རིག་ཤེས་པ་བདག་ང་རང་ད་ཅིག་གནས་དབེན་པར་འགྲོ་སྒོམ་རྒྱབ་བསམ་གཏན་དེ་འདྲའི་ཐོབ་སོང་བ་ཡིན་ན་བསམ་གཏན་དངོས་གཞི་ཐོབ་སོང་ན་ཁོས་མངོན་ཤེས་ཤེས། མངོན་ཤེས་ཤེས་འོང་དུས་ད་དེ་ཡུལ་གྱི་འདོད་ཡོན་འདི་ཚོ་ཚང་མ་རྫུན་པ་ཡིན་པ། དེ་ག་རེ་ཟེར་ན་ཕ་གི་གཙོ་བོ་གི་བློ་ཚུར་སྤྲུལ་དགོས་ཡོད་པ་རེད་མ་གཏོགས་པའི་ཁོ་ཡུལ་ངོས་ནས་གྲུབ་མེད་པ། དེ་འདྲ་ཡིན་པ་ཤེས་རབ་ཤེས་པ་ཤེས་དུས། ད་གཙོ་བོ་གི་སྤྲུལ་གི་ཡོད་པ་ཤེས་དུས་གཙོ་བོ་གི་དེ་ནི་ངོ་ཚ་ནས་སྣང་རྒྱུ་ཉེ་སོང་ཚང་མ་གཙོ་བོའི་གི་ཀློང་དུ་ཡར་བསྡུ་འགྲོ་གི་རེད། ཡར་བསྡུ་འགྲོ་རེད་ནི་ད་ཤེས་རབ་སྐྱེས་བུ་གི་ཡུལ་རྩ་ནས་མེད་པའི་ཤེས་རབ་སྐྱེས་བུ་ཁོ་རང་ཡན་གར་བ་ལྷག་འགྲོ་རེད་བ། དེ་ལས་དེ་ནི་ཁོ་ཐར་བ་ཟེར་གི་རེད། ད་ཁོ་ལོངས་སྤྱོད་པའི་གནས་སྐབས་ན་འཁོར་བ། ག་རེ། རྡུལ་དང་ཉིད་དང་མུན་པ་གསུམ། ག་རེ། གཙོ་བོ་ཡོན་ཏན་མཉམ་པས་ན། ག་རེ། ཡོན་ཏན་མཉམ་པས་ན་གཙོ་བོ་ཞེས་བྱ་རབ་བརྗོད་དེ། མི་མཉམ་འཁོར་བ་སྣ་ཚོགས་སྐྱེ་ཟེར་གྱི་ཡོད། འགྲོ་བ་སྣ་ཚོགས་སྐྱེ་ཟེར་གྱི་ད་ལྟ་སྤྱོད་འཇུག་གི་ནང་དུ། ཡོན་ཏན་རྡུལ་ཉིད་དང་མུན་པ་གསུམ་དུ་ཡོན་ཏན་ཆ་མཉམ་པས་ན་གཙོ་བོ་ཞེས་བྱ་བརྗོད་ཀྱི་རེད་ཟེར། མ་མཉམ་ན་ནི་སྣང་རྒྱུ་ཉེ་སོང་། དེ་འདྲ་བྱེད་དུས་གང་ལྟར་ཡང་ད་ཡུལ་གྱི་ཐམས་ཅད་གཙོ་བོ་ཀློང་དུ་ཡར་བསྡུ་ཚར་དུས་ཤེས་རབ་སྐྱེས་བུ་ཁོ་རང་དེ་ནི་ཐར་པ་ཐོབ་འགྲོ། ད་གང་ལྟར་འཁོར་བའི་གནས་སྐབས་ན་ཡང་བདག་ཤེས་རབ་སྐྱེས་བུ་ཡོད་རེད། ཐར་བའི་གནས་སྐབས་ན་ཡང་བདག་ཤེས་རབ་སྐྱེས་བུ་ཡོད་རེད། དེ་འདི་བདག་ཤེས་རབ་སྐྱེས་བུ་རྟག་པ་རེད། འཁོར་འདས་གཉིས་ཀ་གི་རྟེན་འདྲ་བོ་དེ་རེད། འོ་ལས། ཁོ། ལས། བདེ་སྡུག་ཉམས་སུ་མྱོང་བ་པོ། ལས་ཀྱི་འབྲས་བུ་བདེ་སྡུག་ཉམས་སུ་མྱོང་བ་པོ་དེ་བདག་ཤེས་རབ་སྐྱེས་བུ་རེད་ཟེར། ད་འདི་འདྲས་ཀྱི་འདོད་དགོས་རེད། དེ་འདྲས་ཀྱི་ད་རྟག་པ་བདེན་པར་གྲུབ་པ། ཤེས་པའི་གི་རང་བཞིན་ཡིན་པ། ཤེས་པ་དང་བུམ་པ་གཉིས་ཀྱི་ནང་ནས་ཤེས་པ་ཡིན་པ་དེ་བདག་ཟེར་གྱི་དེ་ཡིན་པ། དེ་འདྲས་ཀྱི་ཡོད་ཟེར་གྱི་ཡོད་རེད་བ། ད་དེ་དགག་གི་ཡོད་རེད་ད། ད་ག་རེ་རེད་ཟེར་ན། སྲིད་དང་བྲལ་བ་ཐར་བའི་ཚེ། ཤེས་ཡོད་ཡོན་ཏན་ཅི་ཞིག་ཡོད། ཤེས་མེད་པ་ཡི་ཡོད་པ་ཡང་། གསལ་བ་ཡོད་པ་མིན་པ་མཚུངས་ཟེར། སྲིད་དང་བྲལ་བ་ཐར་བའི་ཚེ། སྲེད་པ་ཁམས་གསུམ་འཁོར་བ་དང་བྲལ་ནས། དཔེར་ན་སྣང་རྒྱུ་ཉེ་སོང་ཚང་མ་གཙོ་བོའི་ཀློང་དུ་བསྡུས་ནས་ད་ཐར་བ་ཐོབ་པའི་གི་ཚེ་ན། སྲིད་པ་དང་བྲལ་ལ་ཐར་བ་ཐོབ་པའི་ཚེ་ན། ཤེས་ཡོད་ཡོན་ཏན་ཅི་ཟེར། བདག་ཤེས་རབ་སྐྱེས་བུ་ཞེས་བྱ་བ་ཤེས་པ་ཡོད་པ་ལ་ཡོན་ཏན་ཅི་ཞིག་ཡོད་ཟེར་གི། ད་ཡོད་ཡོད་མ་རེད་བ། ཡུལ་ཚང་མ་གཙོ་བོའི་ཀློང་དུ་བསྡུ་ཚར་དུས། ཤེས་པ་ཡོད་ཟེར། ཤེས་རབ་སྐྱེས་བུ་ཁོ་རང་ཡོད་ལ་ཤེས་པ་ཡོད་ཟེར་གི། ཡུལ་མེད་པ་ལ་ཡུལ་ཅན་ཤེས་པ་ཡོད། དེ་བདག་ཤེས་རབ་སྐྱེས་བུ་ཡིན། བདག་ཤེས་རབ་སྐྱེས་བུ་ཡན་གར་བ་ལྷག་ཏུ་ཡོད་ཟེར་བ། དེ་ཡོད་པ་ལ་ཡོན་ཏན་ཅི་ཞིག་ཡོད་དེ། དེ་ཕན་པ་ག་རེ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཤེས་མེད་པ་ཡི་ཡོད་པ་ཡང་། གསལ་བ་ཡོད་པ་མིན་པ་མཚུངས། རེད་བ། ཤེས་མེད་པ་ཡི་ཤེས་པ། ཤེས་པ་མེད་པ་ཡོད་པ་ཡང་། ད་ཤེས་པ་མེད་ཟེར་དུས་ཡུལ་ཡོད་མ་རེད། ཡུལ་མེད་དུས་ཡུལ་གྱི་ཤེས་པ་དེ་གི་ཡུལ་འདི་ཤེས་ཟེར་གྱི་ཡོད་མ་རེད། དཔེར་ན་གཟུགས་མེད་ན་གཟུགས་ཤིག་འཛིན་པའི་ཤེས་པ་མེད། སྒྲ་མེད་ན་སྒྲ་འཛིན་པའི་ཤེས་པ་ཡོང་གི་ཡོད་མ་རེད་བ། ཡུལ་གྱི་སྣང་རྒྱུ་ཉེ་སོང་ཚང་མ་མེད་པ་ལ་དེ་ཤེས་པའི་གི་ཤེས་པ། དེ་འཛིན་པའི་གི་ཤེས་པ་བདག་ཤེས་རབ་སྐྱེས་བུ་ཞེས་བྱ་བ་དེ་ཡོད་པ་མ་ཡིན་ཞེས། གསལ་བ་ཡོད་པ་མིན། གསལ་བ་ཡོད་པ་མ་ཡིན་པ་དང་མཚུངས་ཟེར་བས། ཡུལ་མེད་ན་ཡུལ་ཅན་གྱི་ཤེས་པ་ཞེས་བྱ་བ་དེ་ཡང་ཡོད་པ་མ་ཡིན་པ་མཚུངས་རེད། ཐར་བ་བདག་གཅིག་ཡོད་ན་ནི། ཤེས་ཡོད་གསལ་བའི་སྲིད་པ་ཡོད། དེ་མེད་ན་ནི་སྲིད་པ་དང་། བསམ་པའང་ཡོད་པ་མ་ཡིན་ནོ་ཟེར་ཏེ། དེ་ཟེར་གྱི་ཡོད་ཡང་། ཐར་བ་བདག་གཅིག་ཡོད་ན་ནི་ཟེར། ཐར་བ་ཐོབ་པའི་གནས་སྐབས་ཀྱི་ཚེ་ན། བདག་ཤེས་རབ་སྐྱེས་བུ་གི་ཤེས་པ་མངོན་གྱུར་པ་མེད། འཁོར་བའི་གནས་སྐབས་ཀྱི་ཚེ་ན་ཤེས་པ་མངོན་གྱུར་པ། ད་དཔེར་ན་གཟུགས་མཐོང་བའི་སྒྲ་ཐོས་པའི་ཤེས་པ་དེ་ཚོ་ཡོད་རེད་བ། ཡིན་ན་ཡང་ཐར་བ་ཐོབ་པའི་གནས་སྐབས་ཀྱི་ཚེ་ན་ཤེས་པ་གི་བག་ཆགས་ཡོད་རེད། ས་བོན། དེ་འདྲའི་ཡོད་ཟེར་ན། ཨ་ནི་ཐར་བ་བདག་གཅིག་དེ་འདྲའི་ཡོད་ན་ཟེར། ད་ཤེས་པ་བག་ཆགས་འོང་བདག་ཤེས་བག་ཆགས་བཞག་ས་གི་དེ་གཅིག་གང་ཟག་ཅིག་དགོས་ཀྱི་ཡོད་རེད་བ། ཐར་པ་ཐོབ་པའི་གནས་སྐབས་ཀྱི་ཚེ་ན་བདག་གཅིག་ཡོད་ན་བདག་ཟེར་རྒྱུ་གཅིག་གལ་སྲིད་ཡོད་ན་མེད། བདག་ཟེར་རྒྱུ་ཡོད་ན་ནི་ཤེས་ཡོད་ས་བོན་སྲིད་པ་ཡོད། དེ་བདག་དེ་ལ་ཤེས་པ་ཡོད། ཤེས་པ་ཡང་མ་ཚད་ཤེས་པའི་ས་བོན་ཡང་ཡོད་ཟེར་ན་འགྲིག་གི་འདུག་ཐར་པ་ཐོབ་ཀྱི་གནས་སྐབས་ཚེ་ན་བདག་ཟེར་རྒྱུ་བྱ་བ་གལ་སྲིད་ཡོད་ན་ནི། དེ་མེད་ན་ནི་སྲིད་པ་ལ་ཟེར། ཐར་པ་ཐོབ་པའི་གནས་སྐབས་ཀྱི་ཚེ་ན་བདག་ཟེར་རྒྱུ་དེ་ཡོད་པ་མ་ཡིན་པས་ན། བདག་ཟེར་རྒྱུ་དེ་ག་རེ་རེད་ཟེར་ན། ཐར་པ་ཐོབ་པའི་གནས་སྐབས་ཀྱི་ཚེ་ན་བདག་ཡན་གར་བ་ཞེས་བྱ་བ་ཅིག་རྙེད་རྒྱུ་ཡོད་མ་རེད། ཕུང་པོ་ཡོད་མ་རེད་བ། ཐར་པ་ཐོབ་པའི་གནས་སྐབས་ཕུང་པོ་ཚང་མ་མེད་ན་ཕུང་པོ་ལ་བརྟེན་པའི་གི་བདག་ཟེར་རྒྱུ་ཅིག་ཡང་རྙེད་རྒྱུ་ཡོད་མ་རེད། དེ་མེད་ན་ནི་ཨ་ནི་སྲིད་པ་ལ་བསམ་པའང་ཡོད་པ་མ་ཡིན་ནོ་ཟེར་དུས། བདག་ཤེས་རབ་སྐྱེས་བུ་དེ་ཐར་པ་ཐོབ་པའི་གནས་སྐབས་ཀྱི་ཚེ་ན། སྲིད་པའི་གི་གནས་སྐབས་ཀྱི་ད་ཕུང་པོ། འཁོར་བའི་གི་བསྡུས་པའི་ཕུང་པོ་ཡོད་པ་མ་ཡིན། བདག་ཡང་ཡོད་པ་མ་ཡིན། དེ་ཡོད་པ་མ་ཡིན་པས་ན་དེ་ལ་བརྟེན་པའི་གི་བག་ཆགས་ས་བོན་ཞེས་བྱ་བ་ཡང་བསམ་པ་ཡོད་པ་མ་ཡིན་ནོ་ཟེར། བསམ་པའང་ཡོད་པ་མ་ཡིན་ནོ། བསམ་པ་ཡོད་པ། སྡུག་བསྔལ་ལས་ཐར་མི་རྣམས་ལ། གཞན་ལ་ཡོད་པ་མིན་པར་ངེས། དེ་ཕྱིར་རྣམ་པ་ཀུན་ཏུ་བདག་ཟད་པ་ལེགས་ཞེས་བྱ་བར་བརྗོད། སྡུག་བསྔལ་ལས་ཐར་བའི་གི་མི་རྣམས་ལ། ད་སྡུག་བསྔལ་ལས་ཐར་ནས་འཁོར་བ་ལས་ཐར་ནས་ཐར་པ་ཐོབ་འགྲོ་གི་རེད་བ། ཐར་པ་ཐོབ་པའི་གི་མི་རྣམས་ལ། འཁོར་བ་ལས་གཞན། གཞན་ལ་ཟེར་ན་འཁོར་བ་ལས་གཞན། མྱ་ངན་ལས་འདས་པའི་ཐོབ་པའི་གི་གནས་སྐབས་ཀྱི་ཚེ་ན། ཡོད་པ་མིན་པ་ངེས་ཟེར་དུས་བདག་དང་ཕུང་པོ་ཟེར་རྒྱུ་དེ་ཡོད་མ་རེད་ཟེར་གྱི་རེད། ཡོད་པ་མིན་པ་ངེས་ཟེར་ན། སྡུག་བསྔལ་ལས་ཐར་ནས་ཐར་པ་མྱ་ངན་ལས་འདས་པའི་ཐོབ་པའི་གི་གནས་སྐབས་ཀྱི་ཚེ་ན། གཞན་ཟེར་དུས་འཁོར་བ་ལས་གཞན་པའི་གི་ཐར་པ་ཐོབ་པའི་གནས་སྐབས་ཀྱི་ཚེ་ན། ཨ་ནི་བདག་ཡོད་མ་རེད་ལ། ཕུང་པོ་ཡང་ཡོད་མ་རེད། བདག་དང་ཕུང་པོ་ཡོད་པ་མ་ཡིན་པ་ངེས་ཞེས་ད་དེ་གོང་དུ་བཤད་སོང་། བདག་དང་ཕུང་པོ་དེ་ཚོ་མེད་པ། དེའི་ཕྱིར་ན་རྣམ་པ་ཀུན་ཏུ། བདག་ཟད་པ་ལེགས་ཞེས་བྱ་བར་བརྗོད་ཀྱི། དེའི་ཕྱིར་ན་རྣམ་པ་ཀུན་ཏུ། འཁོར་བའི་གནས་སྐབས་མ་ཟད་ཐར་པ་ཐོབ་པའི་གནས་སྐབས་ཀྱི་ཚེ་ན་བདག་ཅེས་བྱ་བ་དེ་ཡང་ཟད་པ་སྟེ་སྤངས་ཟིན་པ་ཡིན་པ། བདག་ཟད་པ་དེ་མ་གྲུབ་པ་ཡིན་པ། འོ་དེ་འདྲའི་འདོད་པ་ཡིན་ན་ལེགས་ཞེས་བྱ་བར་བརྗོད་ཟེར། སངས་རྒྱས་ཀྱིས་དེ་ཡག་གི་རེད་ཟེར། གང་ལྟར་འཁོར་བའི་གནས་སྐབས་ཀྱི་ཚེ་ན་འཁོར་བའི་འཆིང་བྱེད་ཀྱི་རྒྱུ་དེ་བདག་རེད། བདག་འཛིན་ཟེར་རྒྱུ་དེ་ལ་བརྟེན། བདག་འཛིན་ལ་བརྟེན་ནས་ཀྱི་འབྱུང་གི་ཡོད་རེད། དེ་ཡིན་དུས་བདག་འཛིན་སྤངས་ཚར་ན་བདག་ཟེར་རྒྱུ་དེ་མ་གྲུབ་པ་ཅིག་རེད། རེད་བ། བདག་ཟེར་རྒྱུ་དེ་བདག་འཛིན་གྱིས་ཕར་བཞག་བཞག་རྒྱུ་རེད་མ་གཏོགས་བདག་ཟེར་རྒྱུ་ཁོ་རང་ཡོད་དགོས་ནི་གྲུབ་ཡོད་མ་རེད་བ། དེ་མེད་དུས་དཔེར་ན་ཐག་པ་ཁྲ་བོ་འཛིན་པའི་གི་བློ། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་གི་བློ་དེ། ཐག་པ་ཁྲ་བོ་རེད་བསམ་པའི་བློ་དེ་གིས་ཁོ་ཡུལ་ཐག་ཁྲ་སྦྲུལ་འཛིན་སོང་བ་རེད་མ་གཏོགས་པའི་གི་སྦྲུལ་ཡོད་མ་རེད། དེ་ག་ནང་བཞིན་བདག་ཟེར་རྒྱུ་དེ། བདག་འཛིན་དེ་གིས་བདག་ཟེར་ཕར་བཞག་བཞག་པ་ཅིག་རེད་མ་གཏོགས་པའི་བདག་ཡོད་དགོས་ནི་ཡོད་མ་རེད། ད་ཐར་པ་ཐོབ་དུས་བདག་འཛིན་སྤངས་འགྲོ་གི་རེད། བདག་འཛིན་སྤངས་དུས་བདག་ཡང་ཡོད་མ་རེད། བདག་མེད་ན་དེ་ལ་བརྟེན་ནས་ཀྱི་ཉོན་མོངས་པ་ཡོད་མ་རེད། བདག་འཛིན་མེད་དུས་ཉོན་མོངས་པ། དེ་ལ་བརྟེན་ནས་ཕུང་པོ་ཡོད་མ་རེད། དེ་ཚོ་ཚང་མ་མེད་ན། ཨ་ནི་ད་བདག་ཤེས་རབ་སྐྱེས་བུ་ཟེར་ཅིག་ཐར་པ་ཐོབ་པའི་གནས་སྐབས་ཀྱི་ཚེ་ན་རག་གི་མ་རེད། རྙེད་རྒྱུ་ཡོད་མ་རེད་ཟེར། འོ་བདག་ཟེར་རྒྱུ་དེ་མེད་ཞེས་བྱ་བ་བརྗོད་ན་དེ་ནི་ལེགས་ཟེར་ནས་བཤད་པ་ཡག་རེད་གསུངས། ཟད་པ་ལེགས་ཞེས་བྱ་བ་བརྗོད། དེ་ན་སོ་ད་དེ་ནི། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་ལུས་པ་དང་བཅས་པའི་ཕྱིར། སྐྱེ་བ་མེད་པ་ཡོད་པ་ཡོད། གང་ཉིད་གོང་དུ་འཕེལ་བར་ཤོག། བསྟན་པའི་བ་འཇོ་བླ་མའི་ཞབས་པད། ཕྱིན་ཆད་སྐྱེ་བ་ས་